ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་ཡས་བྱས། ད་ནི་དེ་རིང་ཡང་ང་ཚོ་རྒན་གཙང་ཕྲུག་སྟོབས་ལགས་ཀྱིས་བརྩམས་གནང་བའི་ལྷ་ངམ་སྤུན་གསུམ་གྱི་ལོ་རྒྱུས་ཀྱི་ད་ལེའུ་དང་པོ་གི་ས་བཅད་གཉིས་པ་དེ་མར་ཀློག་ཆོག་པ་ཞུ་ཡས་བྱས། ད་ཁ་སང་ང་ཚོ་ས་བཅད་དང་པོ་དེ་རེད། ས་བཅད་དང་པོ་གི་དེ་ལ་ཡ་ག་རེ་ཟེར་དགོས་རེད། གནའ་བོའི་དུས་ཀྱི་གཙང་ལ་སྟོད་ཟེར་དགོས་རེད། ད་དེ་རེད། ད་དེའི་ནང་ལས་ག་རེ་གཙང་ཟེར་དེ་མིང་གི་ཐོགས་སྟངས་དེ་རྣམ་པ་ཚོ་ཅིག་མཁྱེན་ཡོད་ཤག་བྱས་རེད་པ། འོ་གཅིག་བྱས། དེ་ནས་ལ་སྟོད་ཟེར་དེ་ད་དུས་རབས་12་སྒང་ལས་ཀྱི་མཁས་པ་ལྡེའུ་ཆོས་འབྱུང་ནང་ལ་མ་གཏོགས་དེ་འདྲ་ཅིག་ཡིག་ཆ་སྔ་ཤོས་ཁོང་རང་གི་དེ་ཟེར་འདུག་བ། དེ་ནི་རྗེ་མི་ལ་རས་པའི་རྣམ་ཐར་དེ་གཅིག་བྱས། དེ་ལུང་དྲངས་ནས་གསུངས་སོང་ང་། ཨ་ནི་གཉིས་པ་དེ་བྱང་ཟེར་དེ་ལ་ཡ་སྒྲུབ་བྱེད་འགའ་ཤས་ཤིག་ཡོད་བསྡད་པ། རྒྱལ་པོ་གི་མཚན་ནས་ཐོབ་པ། ཡུལ་ཁོ་རང་ནས་ལྷོ་བྱང་གཉིས་ཀྱི་སྒང་ནས་ཐོབ་པ་ལ་སོགས་པའི་དེ་འདྲའི་སྒྲུབ་བྱེད་གཅིག་བྱས། ད་ག་ནང་བཞིན་ད་ག་རེ་ཟེར་དགོས་རེད་པས། གཙང་གི་མིང་གི་ཐོགས་སྟངས་ཀྱི་རྒྱབ་ལྗོངས་ཆ་ཚང་ཅིག་ཁ་སང་གསུངས་སོང་བ། ག་རེ་ཟེར་ན་གཙང་ནང་ལོགས་ལ་ད་ང་ཚོ་སྐབས་དེ་དུས་རྒྱལ་ཕྲན་གསུམ་ཙམ་གསུངས་འདུག་བ། གཅིག་དེ་ག་རེ་རེད་ཟེར་དུས་པེ་ནམ་པེ་ནམ་པ་ནམ་ཟེར་དེ་གཅིག་བྱས། ལོ་ངམ་རྟ་རྫི་གི་དེ་ཡིན་པ་ཡོད་དེ། རྒྱང་རྩེ་ཞིག་བྱས། དེ་ནི་ལྷ་རྩེ་མར་མོན་ཟེར་གི་ད་རྒྱལ་པོ་མར་མོན་གི་དེ་བྱས། ཨ་ནི་མ་ཡིན་ན་འདི་རྗེས་ལ་ཁྱུང་པོ་སྤུངས་སད་གི་དེ་བྱས་བྱས། ཨ་ནི་གནམ་རི་སྲོང་བཙན། རྒྱལ་པོ་གནམ་རི་སྲོང་བཙན་ཡ་རྩིས་རྒྱབ་བྱས། དེའི་རྗེས་ནས་ཨ་ནི་ག་རེ་ཆགས་པ་རེད་ཟེར་དུས་གཙང་འདི་བཙན་པོའི་མངའ་འོག་ལ་སླེབས། བྱས་ཙང་ཀ་སྐབས་དེ་དུས་ཀྱི་ཨ་ནི་ལུང་པ་གི་རྒྱལ་ཕྲན་གྱི་ནང་ནས་སྟོབས་ཤུགས་ཆེ་ཤོས་གྲས་དེ་ཨ་ནི་མར་མོན་ཟེར་དེ་ཆགས་ཡོང་དུས། རྒྱལ་པོ་དེ་དེ་ཡིན་དུས་མཚན་དེ་ཡ་འདུག་བྱས། གཉིས་ནས་འདི་ཆེ་བསྟོད་བྱས་རེད་བ། རྒྱལ་པོ་གི་ག་རེ་ཟེར་ན་སྤུངས་སད་ལ་འོ་འདུག་བྱས་བྱས་ད་གནས་སྟངས་དེ་རེད། ད་དེ་རིང་ང་ཚོ་ས་བཅད་གཉིས་པ་དེ་ཡ་ཐོག་དུས་ཀྱི་གཙང་ལ་སྟོད་ཟེར། ད་ཡ་ཐོག་དང་གནའ་བོའི་དུས་ཟེར་དེ་ཚོ་དུས་ཀྱི་དབྱེ་མཚམས་དེ་ཇི་མ་ཇི་བཞིན་མི་ཤེས། འོ་བྱས། ཆེས་སྔ་མོའི་དུས་ནས་གཙང་ལ་སྟོད་བྱང་གི་ཁུལ་དེར་མིའི་འགྲོ་བ་ཆགས་ཡོད་པ་ནི་ངམ་རིང་རྫོང་ཟངས་ཟངས་སྤྱི་ཕུར་དང་། འོ་ད་དེ་རེད། ག་ཟེར་བ་རེད། མི་གི་འགྲོ་བ་ཆགས་སྟངས་ཀྱི་སྐོར་དེ་ནི་མར་གསུང་གི་ཡོད་རེད། ད་དེ་མིའི་འགྲོ་བ་ཆགས་ཡོད་པའི་རྒྱུ་མཚན་ག་རེ་རེད་པས། མིའི་འགྲོ་བའི་ནང་ལོགས་ནས་ག་རེ་ག་རེ་བྱུང་ཡོད་རེད་ཟེར་དེ་རེད། ད་དང་པོ། སོག་པོ་ཡ་ལ་ཟེར་ཞིག་འདུག་དེ་ག་བ་ཡིན་མི་ཤེས། ཨ་རི་ཟེར། ད་ངམ་རིང་ཞོལ་ཀློང་རྒྱལ་སྒང་ཏོག་དེ་མང་ཆེ་གིས་མཁྱེན་གྱི་རེད་པ། ད་ངོ་མ་81་པཎ་ཆེན་རིན་པོ་ཆེ་གིས་བཀའ་ཆོས་གནང་ས་དེ་རེད། ན་མ་གླང་མཛོ་ཟེར་དེ་བྱས། གླང་མཛོ་མགོ་ནག་ཡིན་ཕྱོགས་ལ་ཡིན་གྱི་རེད། མུའུ་ཡ་མོ་སོགས་ནས་རྙེད་པའི་རྡོ་ཆས་ཀྱི་འཇམ་རིགས་ཟེར་དུས་རྡོ་ཆས་འཇམ་པོ་དེ་འདྲ་རིགས་གཅིག་བྱས། ད་འདི་ཚོ་ཚང་མ་ག་རེ་རེད་ཟེར་ན་ཚན་རིག་གིས་ཞིབ་འཇུག་བྱས་པའི་གྲུབ་དོན་དེ་འདྲ་ཞིག་རེད་བ། ད་ག་ནང་བཞིན་ངམ་རིང་རྫོང་ཉིང་ཁུའི་བྲག་བརྐོས་རི་མོ། བྲག་ལ་རི་མོ་བྲིས་ཡོད་དེ་འདྲ་ཞིག་ཡོད་ས་རེད། ལྷ་རྩེ་རྫོང་སེང་གེ་ལུང་གི་བྲག་བརྐོས་རི་མོ། ད་བྱས་ཙང་ང་ཚོ་བྲག་བརྐོས་རི་མོ་ཡང་ཡོད་སའི་ས་ཆ་གཉིས་གསུམ་ར་ཞིག་འདུག་བ། ཡག་མོ་ཟེ་ཆུང་བང་སོའི་རྡོ་བརྐོས་རི་མོ། བང་སོ་ཟེ་ཆུང་བང་སོ་ཟེར་ཞིག་འདུག་བང་སོ་དེ་སུ་གི་བང་སོ་ཡིན་མི་ཤེས། ལྷག་པར་དུ་ལྷ་རྩེའི་ཁོག་གཞུང་ནས་རྙེད་པའི་ལྷ་རྩེའི་ཁོག་གཞུང་ཟེར་ལུང་པ་བྱས། ནས་འབྲུའི་ས་རྒྱུར་བརྟག་དཔྱད་བྱས་ནས། ནས་འབྲུ་གི་ས་རྒྱུ་ཟེར་དུས་ད་ང་ཚོ་ཡིན་ན་དེ་རེད་བ། གཤིན་ས་གི་རིགས་ས་ཡི་རྒྱུ་ཞིག་ཡོད་རེད་བ། དེ་ལ་བརྟག་དཔྱད་བྱས་རྗེས་འབྲུ་སྐྱེ་ཡས་ཀྱི་ད་དེ་རེད། སྡོམ་ཚིག་གནང་བར་གཞིགས་ན་རྡོ་ཆས་གསར་མའི་དུས་མཇུག་སྟེ། ད་རྡོ་ཆས་གསར་མ་ཟེར་དུས་རྡོ་ཆས་ཀྱི་རིགས་དེ་ག་རེ་རེད་ཟེར་ན་ཅ་ལག་བེད་སྤྱོད་བཏང་གི་དུས་རིམ་བཤད་ཀྱི་འདུག་བ། རྡོ་ཆས་གསར་མ་རྙིང་མ། ག་རེ་ཟེར་ན་མི་གི་འཚོ་བ་སྐྱེལ་ཡས་ཀྱི་རྒྱུ་ཆ་ཡར་རྒྱས་འགྲོ་གི་འགྲོ་གི། ཨ་ནི་ག་རེ་རེད། ད་དུང་དེ་འདུག་བ། ཟངས་ཀྱི་དུས་ཚོད་དང་ལྕགས་ཀྱི་བེད་སྤྱོད་བཏང་ཡས་ཀྱི་ད་འདི་ཀོ་སྤྱི་ཚོགས་ཀྱི་གནས་བབ་ཡར་རྒྱས་ཡར་འགྲོ་གི་འགྲོ་གི་ནས་བྱུང་བའི་གནས་སྟངས་འཚོ་ཐབས་གསར་པ་ཅིག་གི་སྒང་ནས་སླེབས་ཀྱི་ཡོད་རེད་པ། འོ་བྱས། སྡོམ་ཚིག་གཞིགས་ན་ས། ལོ་ངོ་3200་སྔོན་གཙང་ཁུལ་ཙམ་མ་ཟད། ཡར་ཀླུང་གཙང་པོའི་དཀྱིལ་སྟོད་ནས་ཟེར་དུས་ཡར་ཀླུང་གཙང་གི་དཀྱིལ་སྟོད་ཟེར་དུས་ཡར་རེད་པ། ང་ཚོ་རྙེད་པའི་ནས་འབྲུའི་སོན་རྩ་ཐོག་མ་དེ་ཡིན་པར་ངོས་འཛིན། ནས་སོན་རྩ་དེ་འདྲ་ཡང་རྙེད་ཡོད་ཀྱི་རེད་པ། འོ་ད་དེ་འདྲའི་རྙེད་པའི་ཞིབ་འཇུག་བྱས་པ་བརྒྱབ་པ་ན་ད་གོང་གི་རྡོ་བརྐོས་རི་མོ་ཟེར་ཡས་འདྲ་བོ། བང་སོ་ཟེར་ཡས་འདྲ་བོ། འོ་ད་དེ་འདྲའི་གི་གཞི་བཞག་དུས་ད་ལོ་ངོ་3200་སྔོན་ལས་ག་རེ་ཡོད་རེད་ཟེར་ན། ད་དེ་ཞིག་ཡོད་རེད། ག་ཟེར་དགོས་རེད། ང་ཚོ་ཕྱོགས་ལས་མི་ཆགས་ཡོད་པའི་གནས་སྟངས་དེ་རེད། འོ་ད་རྡོག་རྡོག་པོ་དེ་རེད། མི་གི་གནས་སྟངས་ཆགས་བསྡད་ཡོད་རེད། འོ་ད་དེ་མ་མཐའ་གི་དུས་ཚོད་དེ་རེད་པ། མ་མཐའི་དུས་ཚོད་དེ་ལོ་3200་ཟེར་དགོས་རེད་པ། ད་དེའི་གོང་ནས་ཡང་ཡོད་ཆོག་གི་རེད་པ། འོ་ད་དེ་དང་པོ་དེ་ག་རེ་རེད་ཟེར་ན་མི་ཡོད་པའི་སྒྲུབ་བྱེད་ཅིག་བྱས། ད་དེ་ནི་ངམ་རིང་རྫོང་མུའུ་ཡ་མོ་རྒྱ་གྲོང་ངམ་བཀྲ་ཤིས་རྒྱ་རྫོང་གི་རྡོ་བརྐོས་རྗེས་ཤུལ་གྱི་ལོ་རྒྱུས་སྐོར་ལ། ཆེད་ལས་མཁས་པས་ས་གནས་ས་ཐོག་ཏུ་ཞིབ་འཇུག་དང་ཞིབ་རྩད་བྱས་པ་བརྒྱུད། འོ་ད་དེ་འདྲ་མུའུ་ཡ་མོ་རྒྱ་གྲོང་བཀྲ་ཤིས་རྫོང་ཟེར་གྱི་རྡོ་བརྐོས་རྗེས་ཤུལ་གྱི་ལོ་རྒྱུས་ཅིག་ཡོད་ས་རེད། ལོ་རྒྱུས་དེ་ལ་ཡང་རྡོ་ལ་བརྐོས་པའི་ཤུལ་གྱི་ལོ་རྒྱུས་རི་མོ་ཡོད་རེད་པ། ལོ་རྒྱུས། འོ་དེ་ཆེད་ལས་མཁས་པས་ས་ཐོག་ཏུ་ཞིབ་འཇུག་དང་ཞིབ་རྩད་བྱས་པའི་བརྟག་དཔྱད་བྱས་པའི་འབྲས་བུ་དེ་ལ་ག་རེ་བྱུང་བ་རེད་ཟེར་ན། ཁུལ་དེའི་ཡུལ་མིའི་ཤོད་རྒྱུན་ལ་གནས་དེ་ནི་ད་ནས་ལོ་ངོ་1000་ལྷག་གི་སྔ་རོལ་དུ་དུད་ཁྱིམ་བརྒྱ་ཕྲག་བརྒལ་བའི་གྲོང་ཚོ་ཅིག་ཡིན་པས། རྒྱ་གྲོང་དུ་འབོད། བྱས་ཙང་ཀ་ད་ལྟ་གོང་ལ་གྲོང་ངམ་བཀྲ་ཤིས་རྒྱ་རྫོང་གི་ས། རྒྱ་རྫོང་གི་རྡོ་བརྐོས་རྒྱ་རྫོང་ཟེར་དེ་བ་འོག་ར་ག་ད་ག་ད་རྒྱ་གྲངས་ཀ་100་རེད་ཤག་བྱས་ཙང་ཀ་ད་མི་གི་ཤོད་རྒྱུན་དེ་ལ་ས་ཆ་དེ་ག་རེ་ཡོད་རེད་ཟེར་ན་མུ་གེ་རེད་པ། ད་ལོ་ནས་བརྩིས་པའི་ད་ནས་བརྩིས་པའི་ལོ་1000་ལྷག་གི་སྔ་རོལ་དུ་ཟེར་དུས་འོ་ད་དེ་ལོ་1000་ལྷག་གི་གོང་དུ་དུད་ཁྱིམ་ཟེར་དུས་ཁྱིམ་ཚང་རེད་པ། འོ་དེ་འདྲ་ཨ་ནི་བརྒྱ་ཕྲག་བརྒལ་བའི་གྲོང་ཚོ་ཅིག་ཡིན་པས་རྒྱ་གྲོང་དུ་འབོད་ཀྱི་ཡོད་རེད་ཟེར་བྱས་མི་ཆགས་ན་རེད། ད་ལོ་1000་གི་སྐད་ཆ་བཤད། ཉིན་ཞིག་གྲོང་མཐར་གནས་པའི་བགྲེས་སོང་ཁྱོ་ཤུག་གཉིས་ཀྱིས་ཆུ་འཐག་ལས་རྩམ་པ་བཟོ་བའི་གྲ་སྒྲིག་བྱེད་སྐབས། ད་གཏམ་རྒྱུད་ཅིག་རེད་ད་དེ། བྱས་ཙང་ད་དེ་རྒྱ་གྲོང་འབོད་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་པས། འོ་ན་འདི་འདྲས་ཀྱི་འཚོ་བའི་དམིགས་ཡུལ་ཟེར་ནས་ག་ཟེར། ལོ་རྒྱུས་ཀྱི་གཏམ་རྒྱུད་དུ་མ་སོང་ན་འདི་རྒྱབ་ལྗོངས་ག་རེ་ཡོད་ཟེར་ན། ཉི་མ་གཅིག་ག་རེ་ཟེར་དགོས་རེད། གྲོང་ཚོའི་མཐའ་དེ་ལ་གནས་པའི་བགྲེས་སོང་ཁྱོ་ཤུག་གཉིས་ཟེར་དུས། ད་འདི་གཏམ་རྒྱུད་འདྲ་བོ་འདི་ངམ་རིང་གི་ངམ་རིང་སྐྱེས་མཚོ་ལ་གཏམ་རྒྱུད་གཅིག་པ་འདི་འདྲ་བོ་གཅིག་དེ་འདྲ་ཆོས་གྲོགས་ཉི་མ་དོན་ལ་བྲིས་གནང་འདུག་བ། དེ་རེད་གཅིག་ཡོད་ཁོ་ཚོ་གི་ཁྲོན་པ་ཡ་གཅིག་སྐྱེ་དམན་གྱི་ག་རེ་ཁྲོན་པ་ལས་མར་འོ་མ་འཇོ་ཤོག་ལས་གཅིག་བྱས་རེད་ཟེར་ཞིག་ད་འདི་འདྲ་བོ་འདྲ་བོ་དེ་འདྲ་ཞིག་ཡིན་ས་རེད། ག་རེ་བྱས་པ་རེད་ཟེར་དུས། ནས་ཁྱོ་ཤུག་གཉིས་ཀྱིས་ཆུ་འཐག་ལས་རྩམ་པ་བཟོ་བའི་གྲ་སྒྲིག་བྱེད་སྐབས། ཆུ་འཐག་རེད་པ། ང་ཚོ་ཆུ་བ་རྩམ་པ་བཟོ་བའི་གྲ་སྒྲིག་གློ་བུར་དུ་བྱང་ནག་ཆུའི་ཕྱོགས་ནས་ཡོང་བའི་གཟུགས་སྟོབས་ཆེ་ཞིང་ངོ་གདོང་འཇིགས་སུ་རུང་བའི་མི་མ་གྲལ་ཅིག་ཡོང་བ་མཐོང་བ་དང་། འོ་ད་བྱང་ནག་ཆུ་ནས་ཡིན་པས་ཟེར་གི་བ་རེད། ད་དེ་ནག་ཆུ་གོ་དེ་དུས་ག་འདྲ་བཤད་ཀྱི་ཡིན་ན། དེ་འདྲས་ཀྱི་ད་ག་རེ་ཡོད་ཟེར་ན་གློ་བུར་དུ་ཁོ་ཚོ་མ་གིར་རྩམ་པ་བཟོ་གི་ཆུ་བོ་བཏང་གི་བསྡད་ཡོད་ད། ཆུ་བོ་བཏང་གི་བསྡད་ཀྱི་སྐབས་དེ་དུས་ཨ་ནི་ག་རེ་ཡོད་ཟེར། བྱང་ནག་ཆུ་གོ་བ་ནི་གཟུགས་སྟོབས་ཆེ་ཞིང་ངོ་གདོང་འཇིགས་སུ་རུང་བ་མི་ད་མི་མ་གྲལ་ཟེར་དུས་གྲལ་ཟེར་དུས་མི་མ་ཡིན་ལ་མིན་ལ་ཅིག་ཡིན་མེད་འགྲོ། མཐོང་བ་དང་ཁོང་གཉིས་དངངས་སྐྲག་སྐྱེས་པས་རྩམ་པ་བཟོ་འཕྲོར་བཞག་ནས། ད་ཁོ་གཉིས་པའི་སྐྲག་ཅིག་རྒན་གོག་བཟའ་ཚང་གཉིས་སྐྲག་བྱས་རྩམ་པ་བཟོ་འཕྲོ་བཞག་བྱས། འོ་ད་དེ་ང་ཚོ་གི་རྒྱལ་པོ་རེད། རྩམ་པ་ཡ་ནི་མ་བཏགས་ཡས་ཅིག་ཡོད་བ། དེ་ཐུག་བྱས་ལྕགས་ཚ་རེ་ཤར་ཡོད་ཀྱི་རེད་བ། འོ་དེ་བཞག་བྱས་གྲོང་ཚོའི་མི་རྣམས་ལ་ལན་བསྐྱལ་བར་ཕྱིན། འོ་ད་ཆུ་བོ་ནང་ལ་མི་དེ་འདྲ་ཞིག་སླེབས་སོང་། ནག་ཆུ་ཁོངས་ནས་མི་ཞེད་སྣང་ཚ་བོ་ཅིག་འོ་དེ་ད་མི་མ་ཡིན་མི་མ་གྲལ་ཟེར་གི་འདུག་གྲོང་ཚོའི་ནང་གི་མི་རྣམས་ཀྱང་གཅིག་མཇུག་གཉིས་མཐུད་ཀྱིས་ཁྱིམ་གཞིས་གཡུགས་ནས་བྲོས་པ་ཤེས། འོ་ད་ཁོ་ཚོ་ཚང་མ་དེ་ནི་སྐྲག་བྱས་བྲོས་ནས་ཕྱིན་པ་རེད། འོ་དེ་རེད། ད་དེ་གཏམ་རྒྱུད་འདི་དགོད་བྲོ་གི་རེད། ངས་བསྡད་པ་བྱས་ན་རི་བོང་ཅལ་འདྲོགས་ཀྱི་གཏམ་རྒྱུད་དེ་ད་ཅི་ངས་གོང་ལ་ཞུས་པ་ལ་དེ་སྙན་པ་གྲགས་ཆེ་འདུག་ག་བྱས་ཙང་ད་དེ་རེད། ཆ་ཤས་ཅིག་བྲོས་པར་བཤད། ད་ཡོད་ཀྱི་བཀྲ་ཤིས་རྫོང་གི་རྗེས་ཤུལ་ཡང་སྐབས་དེའི་རྒྱ་རྫོང་གི་ཆ་ཤས་ཅིག་ཡིན་འདུག་འོ་ད་ད་ཡོད་ཀྱི་སྐབས་དེ་གི་ཆ་ཤས་ཤིག་རེད་བ། ད་འདི་གི་ཤུལ་དེ། འོ་བྱས། རྗེས་ཤུལ་རིག་གཞུང་ལ་དབྱེ་ཞིབ་བྱས་པར་གཞིགས་ན། རྫོང་མཁར་དེ་བསྐྲུན་པའི་ལོ་དུས་ཧ་ཅང་སྔ་བའི་གོང་གི་དུས་རབས་སམ་སྔ་དུས་ལྕགས་རིགས་དུས་རབས་ཀྱི་རྡོའི་རིག་གཞུང་རྗེས་ཤུལ་ཁོངས་སུ་གཏོགས། ད་འདི་གར་རྫོང་མཁར་ཟེར་ན་རྫོང་གི་མཁར་རྫོང་ཟེར་བ་རྫོང་དེ་འདྲ་ཡིན་དུས། འོ་ད་འདི་གཏམ་རྒྱུད་ཅིག་བྱས། གཏམ་རྒྱུད་གཞི་དེ་བཞག་བྱས་ཨ་ནི་ག་བྱས་པར་ཟེར་དུས་མི་མེད་པ་དེ་དེ་འདྲ་ཅིག་ཆགས་བྱས་ཨ་ནི་རྗེས་ལ་གར་རྫོང་མཁར་འདི་བསྐྲུན་པའི་གར་སོགས་པར་ཤུལ་རིག་གཞུང་ལ་ཞིབ་འཇུག་བྱས་པར་གཞིགས་ན། བསྐྲུན་པའི་ལོ་དུས་ཧ་ཅང་སྔ་བའི་གོང་གི་ཨ་ནི་དུས་རབས་སམ། སྔ་དུས་ལྕགས་རིགས་དུས་རབས་ཀྱི། ད་ལྕགས་རིགས་ཟེར་དུས་ལྕགས་ཀྱི་རིགས་བེད་སྤྱོད་བྱེད་ཡས་ཀྱི་དུས་ཚོད་དེ་རེད། འོ་ད་དེ་ཚོ་སྤྱི་ཚོགས་ཡར་རྒྱས་གང་ལ་གང་འཚམ་ཕྱིན་པའི་དུས་ཚོད་རེད་བ། དེང་སང་ང་ཚོ་གློག་ཀླད་བེད་སྤྱོད་བཏང་ཡས་ཀྱི་དུས་ཚོད། ཁ་པར་བེད་སྤྱོད་བཏང་ཡས་ཀྱི་དུས་ཚོད་རེད་བ། འོ་དེ་ཚོ་གི་ད་སྤྱི་ཚོགས་ཀྱི་དེ་རེད་བ། དུས་རབས་ཀྱི་རྡོའི་རིག་གཞུང་རྗེས་ས། རྗེས་ཤུལ་ཁོངས་སུ་ད་རྡོ་གི་རིག་གཞུང་ཁོངས་སུ་གཏོགས་སྲིད་ཅིང་། དེ་ནི་སྟེགས་བུའི་ཉེ་འཁྲིས་སུ་འཚོལ་བསྡུ་བྱས་པའི་སྡིག་རྡོའི་རྡོ་གཅལ་དེས་དཔང་རྟགས་གསལ་པོ་བྱེད་ཀྱི་ཡོད་རེད། སྡིག་རྡོ་ཟེར་ན་ཆུ་བོ་ཁ་ཟེར་ཡར་བཏགས་ཡས་ཀྱི་རིགས་དེ་འདྲ་ཞིག་མིན་འགྲོ། རྐང་པ་ཡར་སྡིག་རྡོ་འོ་དེ་འདྲའི་དཔང་རྟགས་བྱས་ཡོད་རེད། དེ་འདྲ་གསུངས་འདུག་དེ་བཞིན་གཙང་ལ་ད་འདི་ག་རེ་རེད་ཟེར་ན། དེ་གི་སྒྲུབ་བྱེད་བཀོད་ཡས་དེ་རེད་པ། འོ་ཡ་མི་ཆགས་ཡས་ཀྱི་འགྲོ་བ་མིའི་གི་ཡོད་པའི་སྒྲུབ་བྱེད་བཀོད་སྟངས་དེ་རེད། དེ་བཞིན་གཙང་ལ་སྟོད་བྱང་གི་ཁུལ་དེར་དུས་ནམ་ཞིག་ནས་མིའི་སྡེ་ཆགས་པའི་སྐོར་ལ་ཡང་སྲིད་པ་ཆགས་པའི་ལྷ་དགུའི་ཡ་གྱལ། གཙང་ལྷ་བུ་ག་ཟེར་གཙང་ལྷ་བུར། ག་ཟེར་གཙང་ལྷ་བུ་ད་ལྟར་གཉན་པོ་ཟེར་ཞིག་འདུག་སྲིད་པའི་ལྷ་དགུ་ཟེར་དེ་དེ་མ་རེད། བོན་པོ་ལྷ་ཅིག་ཡིན་ན་ག་ཅིག་མི་ཤེས་ད་ཅིག་ཞེས་པའང་གཙང་ལ་སྟོད་ཁུལ་གྱི་ཆགས་ཡོད་པ་མ་ཟད། ལྷ་རྩེ་རྫོང་ཁོངས་ཀྱི་མང་མཁར་དང་། ཁྱུང་དཀར་ཕུན་ཚོགས་གླིང་རྫོང་ཁོངས་ཀྱི་འབྲོ་ཆེ། ངམ་རིང་རྫོང་ཁོངས་ཀྱི་མདོག་གཞུང་ལྷ་མཚོ་ཞེས་འབྱུང་བའི་ཡུལ་སྡེ་དེ་དག་ལས་གནའ་བོའི་དུས་ནས་ཁུལ་དེ་རུས་ཁྱུང་དང་། མང་། འབྲོ། འཁོན་གྱི་ཡབ་མེས་གནས་བཅས་འཚོ་སྡོད་བྱེད་ཀྱི་ཡོད་པ་མ་ཟད། ཕྱིས་རུས་མིང་ཡུལ་མིང་དུ་སྒྲོག་པའི་ད་ལྟའི་མང་མཁར་གྲོང་ཚོ། ཁྱུང་དཀར་གྲོང་ཚོ། ས་འབྲོ་གྲོང་ཚོ། ལྷ་མཚོ་གྲོང་ཚོ་ཞེས་པ་དག་བྱུང་བ་ཁ་ཚོན་གཅོད་ནུས་པར་འདུག་ལ། འོ་ད་ག་རེ་ཡོད་ཟེར་ན། ད་དུང་ང་ཚོ་གི་ད་དེ་གོང་ལ་ཡོད་པ་དེ་སྲིད་པ་ཆགས་ལུགས་ཟེར་མིན་འགྲོ། ལྷ་དགུ་ཟེར། ད་ག་རེ་ཡོད་ཟེར་ན་ལྷ་རྫས་ཁོང་གི་མང་མཁར་བྱས། འོ་ད་ག་རེ་ཡོད་ཟེར་ན་ཞེས་པའང་གཙང་ལ་སྟོད་ཁུལ་བྱས། མང་མཁར་ཁྱུང་དཀར་ཟེར་མཁན་འགྲོ། ད་ག་ནང་བཞིན་ཕུན་ཚོགས་གླིང་རྫོང་ཁོངས་ཀྱི་འབྲོ། འབྲོ་དེ་ག་རེ་རེད་ཟེར་དུས་ང་ཚོ་ཁྱུང་ང་ནས་འབྲོ་བཟའ་ཁྲི་མ་ལོད་ཟེར་ཞིག་འདུག་བ། འགའ་ཤས་ཀྱི་བར་ད་དྲན་དྲན་བྱས་ཙང་ང་ཚོ་བོད་ཀྱི་རྒྱལ་མོ་ཐོག་མ་ཟེར་དེ་འབྲོ་དེ་ཧ་ལམ་འདི་བྲིས་ཀྱི་འདུག་བསམ་སོང་། འབྲོ་གི་བུ་མོ་རྣམ་པ་མཛེས་ཟེར་བཤད་ཞིག་འདུག་བ། དེ་ཕུན་ཚོགས་གླིང་རེད། དེ་འདྲ་ཞིག་ཡོད་རེད་ཟེར་བྱས། འོ་བྱས། ངམ་རིང་རྫོང་ཁོངས་ཀྱི་མདོག་གཞུང་ལྷ་མཚོ་ཟེར་ཞིག་བྱས། བྱུང་བའི་ཡུལ་སྡེ་དེ་དག་ལས་ག་རེ་བསྟན་གྱི་ཡོད་རེད། ཡུལ་གྱི་མིང་ཞིག་འདུག་བ། དེ་ག་རེ་བསྟན་གྱི་རེད། གནའ་བོའི་དུས་ནས་ཁུལ་དེ་རུས། འོ་ད་ང་ཚོ་གི་མིའི་གི་རུས་རྒྱུད་དེ། རུས་སྤྱི་བཏང་གི་རུས་ཚན་བཞི་བརྩི་གི་འདུག་བ། སེ་མུ་ལྡོང་སྟོང་ཟེར། ད་དེ་ནི་མ་རུས་ཚན་གྱི་རིགས་བྱས། དེ་ནི་མང་པོ་ཁྱེར་གྱི་བྱས། ཁུལ་དེར་རུས་ཁྱུང་བྱས། མང་འབྲོ་འཁོན་བཅས་ཀྱི་ཡབ་མེས། ཁྱུང་མང་འབྲོ་འཁོན། ཡབ་མེས་གནས་མཇལ་འཚོ་སྡོད་བྱེད་ཀྱི་ཡོད་པ་མ་ཟད། ཕྱིས་རུས་མིང་ཡུལ་མིང་དུ་ཐོགས་པའི་ད་ལྟའི་མང་མཁར་གྲོང་ཚོ་ཟེར་འགྲོ། བྱས་ཙང་ཀ་ད་རྗེས་ལ་རུས་ཀྱི་མིང་དེ་རུས་དེ་གི་མི་རྒྱུད་དེ་ལུང་པ་དེ་ལ་བསྡད་མཁན་ཡོད་ཙང་ཨ་ནི་ལུང་པ་ལ་མིང་དེ་ཐོགས་པ་རེད། ཨ་ནི་དཔེར་ན་མང་མཁར་གྲོང་ཚོ་ཟེར་འགྲོ། ཁྱུང་དཀར་གྲོང་ཚོ། ས་གྲོང་ཚོ། ས་གྲོ་གྲོང་ཚོ་ཟེར་ཞིག་འདུག་འདི་ག་བ་ཡིན་ན་མི་བཟོད། དེ་ནི་ལྷ་མཚོ་གྲོང་ཚོ། ལྷ་མཚོ་ཟེར་དེ་མདོག་གཞུང་ལྷ་མཚོ་ཟེར་དེ་ཡིན་གྱི་རེད། ཞེས་པ་དག་བྱུང་བ་ཁ་ཚོན་གཅོད་ནུས་པ་འདུག་ལ། ད་ག་ནང་བཞིན་ང་ཚོ་ཁྲིད་ད་ག་རང་ལས་འབྲོ་མཚོ་ཟེར་ཞིག་ཡོད་རེད། འབྲོ་མཚོ་གྲོང་ཚོ། འོ་དེ་འབྲོ་མཚོ་བླ་མ་ཟེར་ཞིག་འོ་དེ་ད་ལྟ་ཁ་སང་ཚོ་དེ་གི་རྩོམ་པ་པོ་ཁོང་རང་གིས་གསུངས་སོང་བསམ་སོང་། འོ་དེ་རུས་རྒྱུད་མཐོ་པོ་ཅིག་དེ་འདྲ་ཞིག་གསུང་གི་འདུག་ཁོང་གིས་འབྲོ་མཚོ་ཟེར་དེ་ད་ལྟ་ད་ང་ཚོ་དེའི་ནང་ལ་མང་པོ་མཁྱེན་གྱི་རེད་པ། ང་ཚོ་ཕར་ཚུར་དེ་རེད། བྱས་ཙང་འབྲོ་དེ་ཁོ་ཚོ་རུས་རྒྱུད་གཅིག་རེད་ཟེར་གྱི་འདུག་འོ་དེ་ཡིན་དུས་འབྲོ་མཚོ་བླ་མ་ཟེར་དེ་ཡང་དེར་དེ་ལྟར་ན་རུས་དེ་ཡང་ཁོ་ཚོ་རྒྱུད་པ་མང་པོ་ཞིག་ཡོད་ས་རེད། དེ་རེད་འདུག་ད་དུ་གཅིག་པ་བྱས་རེད་པ། ད་དུང་ཞིབ་ཏུ་བསམ་ན་སངས་རྒྱས་ཆོས་ལུགས་བོད་ལ་མ་དར་གོང་རུས་མང་དང་ཁྱུང་གི་སྲས་མཁར་ཆགས་ཡུལ་ཡིན་པའི་ཆ་ནས། མང་མཁར་དང་ཁྱུང་མཁར་ཞེས་པ་གསུངས། འོ་ད་དེ་ཚོ་བྲིས་ཏེ་སྲས་མཁར་ཟེར་དུས་སྲས་མཁར་ཟེར་གའོ་སྲས་ས་སྲས་ཟེར་བྱ་དེ་ག་རེ་ཡིན་ན། འོ་དེ་འདྲའི་གི་གང་ལྟར་མཁར་ཆགས་ས་ཡིན་ཙང་ཅི་ལྟར་ང་ཚོ་ཁྱུང་མཁར་བཀྲ་ཤིས་རྡོ་ལ་ཟེར་རོ་ཞིག་འདུག་བ། མཁར་བཀྲ་ཤིས་རྡོ་ལ་ཟེར་དེ་ག་བ་ཡིན་ན། དེ་འདྲའི་བྱས་བྱས་ཙང་ཀ་མང་མཁར་མཁར་ཟེར་དེ་ཁང་པ་གི་དོན་དག་དེ་རེད་བ། ཁྱུང་མཁར་ཞེས་སྣང་ངོ་ས། ཕྱིས་མཁར་མིང་ཡུལ་ལ་ཐོགས་པར་མ་ཟད། དེ་རྗེས་སུ་མཁར་གྱི་མིང་དེ་ཡུལ་ལ་ཐོགས་པ་བྱས་རེད་བ། ཡི་གེའི་དག་སྡེབ་ཉམས་ནས་ཁྱུང་མཁར་ལ་ཁྱུང་དཀར་དང་། ཁྱུང་མཁར་ལ་ཁྱུང་དཀར་བྲིས་ཡས་ཅིག་བྱས། མང་མཁར་ལ་མང་དཀར་ཞེས་ངག་ནས་འདོན་པ་དང་ཡི་གེའི་གཟུགས་འབེབས་པའི་ལུགས་འདི་བྱུང་བ་ཡིན་འདུག་བྱས་རྗེས་དེ་འདྲའི་ལུགས་འདི་བྱས། འགྱུར་བ་འགྲོ་སྟངས་དེ་རེད་ད་གོ། ལྷག་པར་ས་སྐྱའི་གདུང་རབས་ཁག་གི་ནང་གཙང་ལ་སྟོད་ཀྱི་གཉན་རྩེ་ས། གཙང་ལ་སྟོད་ཁུལ་གྱི་གཉན་རྩེ་ས་ཡུལ་དེ་ནི་ལ་སྟོད་བྱང་གི་མུས་ཀྱི་ཕུ་རྟ་མོ་ཤར། གཉན་རྩེ་གྲོང་ལ་ངོས་འཛིན་གནང་འདུག་ས། ད་དེ་འདྲ་ཅིག་གནང་ལམ་འདུག་ས། ལམ་ལུགས་སྲོལ་ཅིག་ཡོད་ས་རེད་དེ། ད་ལྟ་གཉན་རྩེ་ཟེར་དེ་ས་ཆ་དེ་ག་བ་རེད་ཟེར་དུས། མུས་རྟ་མོ་ཤར་ཟེར་ཞིག་དེ་ར་མུས་ཀྱི་ཕུ་རྟ་མོ་ཤར་གཉན་རྩེ་གྲོང་ཟེར་དེ། འོ་བྱས། འོ་དེ་ཁུལ་འདིར་འབྲོ་དང་འཁོན་གྱི་མེས་པོ་དག་མི་རྒྱུད་སྤེལ་ཕྱིར་གཉེན་སྒྲིག་པ་དང་། འོ་ད་ཁོ་ཚོ་མི་རྒྱུད་སྤེལ་ཡས་ལ་གཉེན་སྒྲིག་བྱས་པ་བྱས། མཁར་དབང་བདག་བཟུང་ཆེད་དགྲ་རྩོད་ཀྱང་བྱུང་བའི་ལོ་རྒྱུས་འདུག་པ་མ་ཟད། ད་ནང་ཁུལ་ལ་མཁར་དབང་རྩོད་ཡས་ཀྱི་ཆེད་དུ་ད་རྒྱག་རེས་རྒྱག་ཡས་དེ་འདྲ་བྱུང་ཤག་ད་དེ་སྐབས་དེ་དུས་ཀྱི་རུས་རྒྱུད་ཀྱི་རིགས་དེ་རེད། བྱས་ཙང་སྔོན་མ་རུས་ཀྱི་རིགས་དེ་ཤུགས་ཆེན་པོ་གང་ལ་གང་འཚམ་དོ་བ་ཁོ་རང་ཁོ་རང་འཚོ་གནས་རུས་ལ་བརྟེན་བྱས་གང་ལ་གང་འཚམ་ཡང་བྱེ་བྲག་བྱེ་བྲག་འཚོ་གི་ཡོད་པའི་རྣམ་པ་ཅིག་དེའི་ནང་ནས་ཐོན་གྱི་ཡོད་པའི་བཟོ་ལྟ་ཞིག་རེད་འདུག་ག་འོ་བྱས། ཨ་ནི་ཁོ་རང་ཚོ་ནང་ཁུལ་ལས་ད་རུས་ཀྱི་ཆ་ནས། འབྲོ་དང་འཁོན་མང་ཁྱུང་ཞེས་པའི་ཐ་སྙད་དག་གིས་བན་བོན་གཉིས་ཀྱི་ལོ་རྒྱུས་དེབ་ཐེར་ཁྲོད་གལ་ཆེའི་གནས་བབ་ཡོད་རེད། བྱས་ཙང་བན་དང་བོན་གཉིས་ཀ་གི་ནང་ལ་འོ་དེ་རེད། ད་དེ་ང་ཚོ་དེ་རེད་བ། ག་ཟེ། དེ་གི་དེ་མེད་ད་བྱས་སོང་། བན་ཟེར་ན་ང་ཚོ་ནང་པ་གི་དེ་བྱེད། བོན་ཟེར་དུས་བོན་པོ་བྱས་རྗེས་འོ་ད་དེ་ནང་ལ་གཉིས་ཀ་གི་སྒང་ནས་རུས་ཚན་ཡོད་ད་བ་བྱེད། འོ་ད་དེ་ཡིན་དུས་ག་རེ་ཟེར་ན་སྔོན་མ་གི་དང་པོ་དེ་བོན་གི་དེ་ཤུགས་ཆེན་པོ་དར་ཡོད་པ་དེ་ཁ་སང་ཞུས་པ་ནང་ད་ཁོ་ད་ལྟ་ངམ་རིང་ད་དེ་ཡག་རེད་ཟེར་གི་འདུག་བ། ད་ལྟ་མངའ་རིས་འོག་ལ་ཞང་ཞུང་འོག་ལ་བྱས་ཙང་དེང་སང་འགའ་ཤས་ཀྱིས་སྔོན་མ་བཙན་བྱོལ་ནང་ལ་ང་ཁ་ཟས་ཟངས་ཟངས་དེ་སྟོད་པ་ཡིན་བྱས་རྗེས་སྟོད་དེ་ག་བྱུང་མ་བྱུང་མ་རེད། མངའ་རིས་ཀྱི་ཁྱབ་ཁོངས་ཡིན་ཟེར་རྗེས་དེ་འདྲ་བཤད་ཤི་ད་འདུག་བ། འདི་ཅི་འདུག་ནོ་འདུག་ཟེར། འོ་ད་དེ་ག་རེ་ཆགས་པ་རེད་ཟེར་དུས་ག་རེ་ཟེར་དགོས་རེད། མི་ཆགས་ཡོད་པའི་གནས་བབ་དེ་རེད། བྱས་ཙང་ཡ་ཐོག་དུས་ཀྱི་གཙང་ལ་སྟོད་ཟེར་དེ་ད་དེའི་ནང་ལས་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་དུས་མི་དེ་ང་རང་ཚོ་མི་ཆགས་ཡས་ཀྱི་དུས་ཚོད་དེ་ལོ་3200་གི་གོང་ལས་ཡོད་རེད། ད་དེ་ག་རེ་རེད་ཟེར་ན་རྡོ་ཆས་ཀྱི་དུས་རབས་ཟེར་ནའང་འདྲ། ལྕགས་བེད་སྤྱོད་བཏང་ཡས་ཀྱི་དུས་ཚོད་ཟེར་ནའང་འདྲ། ད་ག་ནང་བཞིན་ཨ་ནི་ག་ཟེར་དགོས་རེད། ད་ང་ཚོ་རྡོ་ལ་རི་མོ་བྲིས་པ་ཡི་གེ་རྡོ་བརྐོས་ཡི་གེ་ད་ད་ག་ནང་བཞིན་ཨ་ནི་ཅིག་ས་བོན་དེ་ལ་སོགས་པ་ད་ཁོ་ཚན་རིག་གི་དངོས་པོ་ལ་བརྟག་དཔྱད་བྱས་པའི་ཐོག་ནས་ར་སྤྲོད་དེ་བྱུང་བ་རེད། བྱས་ཙང་3200་ཟེར་ཡར་ཀླུང་གཙང་ནས་སྟོད་ཟེར་དུས་ག་ལ་ཙང་3200་གི་གོང་གི་མི་ཡོད་པ་དེ་ར་སྤྲོད་བྱས་པ་རེད། ད་དེ་སྟེང་ནས་ག་རེ་བྱས་པ་རེད་ཟེར་དུས། དེ་གཅིག་པོ་གི་ག་རེ་མི་ཡོད་པ་ཙམ་ར་སྤྲོད་བྱས་ཅིག་རེད་པ། བྱས་ཙང་ད་འོ་ན་མི་དེ་ག་རེ་ག་རེ་རེད་པས། ད་མི་དེ་ཆེ་ཆུང་གི་སྐད་ཆ་ནི་ང་ཚོ་མཐོང་ཡ་ཡོད་མ་རེད། ཁ་གོ་ཅི་མ་རེད། ཡིན་པ་ཡིན་ན་ད་རུས་ཀྱི་སྐོར་ལ་ཁྱུང་མཁར་མང་མཁར་ཟེར་འགྲོ་འབྲོ་ཟེར་འགྲོ་དེ་འདྲ་འདུག་ག་འོ་ད་རུས་རྒྱུད་ཚོ་པ་ཁག་ཁག་ཡོད་པ་བྱས། ད་རུས་རྒྱུད་ཚོ་ཁག་དེ་ཡང་སོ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 ་གི་ས་གནས་ས་ཐོག་ག་ལ་གང་འཚམ་ཁོ་ལོགས་ཀ་ལོགས་ཀ་བསྡད་ཀྱི་ཡོད་པའི་རྣམ་པ་འོ་དེ་འདྲ་ཞིག་འདུག་ག་འོ་དེ་གཅིག་བྱས། ད་དེ་ནས་ལེ་ཚན་དང་པོ་དེ་ད་རུས་ཀྱི་ནང་ནས་ཁྱུང་དཀར་དང་ཁྱུང་གི་རུས་ཚོ་ཟེར་དེ་རེད། བྱས་ཙང་སྐབས་དེ་དུས་ཀྱི་ང་ཚོ་འཚོ་གནས་དེ་དེ་འདྲ་ར་ཡིན་པ་ར། ལྡེའུ་ཆོས་དེ་ཡང་ལྡེའུ་ཆོས་འབྱུང་ལས་སྤུར་རྒྱལ་བཙན་པོའི་སྲོང་བཙན་སྐབས་གཡས་རུ་སྟོད་ཀྱི་རུ་དཔོན་རྒྱ་ལོ་སྡེ་དྲུག་གི་མེས་པོ་ཁྱུང་པོ་སྟག་ཚང་ཉ་གདོང་ས། རུ་དར་དར་ནག་སྙིང་དཀར་ལ་བྱ་ཁྱུང་བྲིས་པ་ཞེས་དང་ས། འོ་ད་ལྡེའུ་ཆོས་འབྱུང་གི་ནང་ལོགས་ལས་མཁས་པ་ལྡེའུ་གིས་མཛད་པ་གསུང་ཡས་དེ་ཡིན་ས་རེད། བྱས་ཙང་སྲོང་བཙན་སྐབས་གཡས་རུ་སྟོད་ཟེར་དུས་ད་དེ་ར་གཡས་རུ་གཡོན་རུ་གཡས་རུ་སྟོད་ཟེར་དུས་ཡར་བྱས་གང་ཚོགས་ཕྱོགས་ལ། སྟོད་ཀྱི་རུ་དཔོན་ཟེར་དུས་རུ་དཔོན་དམག་དཔོན་གྱི་དེ་བྱས་རེད་བ། རུ་དཔོན་ཟེར་དུས་དམག་དཔོན་རེད་བ། རྒྱ་ལོ་སྡེ་དྲུག་གི་མེས་པོ་ཁྱུང་པོ་སྟག་ཚང་ཉ་ཟེར་ཞིག་འདུག་རྒྱ་ལོ་སྡེ་དྲུག་རུ་དཔོན་དེ་གི་མེས་པོ་དེ་ག་ས་རེད། ཁྱུང་པོ་སྟག་ཚང་ཉ་གདོང་ཟེར་ཞེས་རུ་དར་དར་ནག་སྙིང་དཀར་ལ་བྱ་ཁྱུང་བྲིས་པ་ཞེས་དང་། འགོས་ཀྱི་སྟོང་སྡེ་61་ལས་ཟེར་དུས་ད་དམག་གི་དེ་རེད་བ། གཡས་རུའི་སྟོང་སྡེ་10་ནི་སྟོང་སྡེ་10་ཟེར་སྟོང་སྟོང་སྟོང་དེ་འདྲ་10་ཟེར་དུས་ཁྲི་གཅིག་ཡིན་གྱི་རེད། སྟོང་ཆེན་ཤང་ཆེན་གཉིས་ཁྱུང་པོའི་སྟོང་སྡེ། ལང་མུས་དཀར་གཉིས་ས་ག་ས་ཕ་ཚབ་ཀྱི་སྟོང་སྡེ་སོགས་ཡིན་པར་གསུངས་པ་ལས་གཙང་གཡས་རུ་སྟོད་ཁུལ་འདིར་རུས་ཁྱུང་གི་ཚོ་པ་རྒྱ་ཆེ་ཞིག་འཚོ་སྡོད་བྱེད་ཀྱི་ཡོད་པ་མངོན་པ་ཐུབ་ལ་ས། གཙང་ལ་སྟོད་གཡས་རུ་བྱང་གི་དེ་སྔའི་རྒྱལ་སར་གྱུར་པའི་ངམ་རིང་རྫོང་ལ་ཁྱུང་རི་དཀར་པོ་དང་རྫོང་གི་ཐང་གའི་ངོས་སུ་ཁྱུང་རྫོང་ཞེས་བཀོད་ཡོད་པ་དང་། ཁུལ་དེའི་རི་མིང་ལ་ཡང་ཁྱུང་རི་ཞེས་འབོད་ཀྱི་ཡོད་པ་མ་ཟད། གོང་ཞུས་ལྟར་དེང་གཙང་སྟོད་ལྷ་རྩེ་ཁོངས་སུ་ཁྱུང་དཀར་ཞེས་པའི་ཡུལ་མིང་ཞིག་ཡོད་མུས་སོགས་ལ་བསམ་ཚེ། གནའ་དུས་གཙང་སྟོད་ཁུལ་དུ་ཁྱུང་གི་རུས་ཚོ་འཚོ་སྡོད་བྱེད་ཀྱི་ཡོད་པ་ཁ་ཚོན་བཅད་པ་ནས་ཞུ་ཆོག་པ་འདུག་སྙམ། ད་འདི་ག་རེ་རེད་ཟེར་ན། སྒྲུབ་བྱེད་ཅིག་ག་རེ་རེད་ཟེར་ན། རུས་རྒྱུད་དེ་གའི་མི་ག་རེ་ག་རེ་ཡོད་རེད་ཟེར། རུས་འགྲོ་ཞིག་དེ་བ་ཡིན་ན་ད་ང་རང་ཚོ་སྤྱི་བཏང་གི་རུས་ཀྱི་ཁུལ་དེ་དེ་འདྲ་གི་ཤུགས་རྐྱེན་ཅིག་ཡིན་གྱི་རེད། སྔོན་མའི་གདོད་མའི་སྤྱི་ཚོགས་ནས་ང་ཚོ་རུས་འདི་ཐོག་མེད་ད་མང་པོ་བཤད་འདུག་བྱས་ཙང་སྔོན་མ་གི་ནང་ནས་ད་ཁོ་རང་གི་སྒྲུབ་བྱེད་དེ་ག་རེ་ཟེར་ན། ཁྱུང་གི་མི་རྒྱུད་དེ་ཡོད་པའི་སྒྲུབ་བྱེད་དེ་ག་ལ་བརྟེན་ནས་བཤད་ཀྱི་ཡོད་རེད་ཟེར་དུས། དམག་གི་སྒང་གི་དམག་སྡེ་དེ་ནས་བགོ་བཤའ་རྒྱག་སྟངས་ཀྱི་སྟེང་ནས་ཡིག་ཆ་གི་ནང་ནས་དེ་འདྲ་ཞིག་ཐོན་གནང་གི་ཡོད་ས་རེད་པ། འོ་དེ་ཡིན་དུས་དེ་འདྲའི་གི་བཤད་ཡོང་དུས་གང་ལ་གང་འཚམ་རུས་རྒྱུད་ཤུགས་ཆེན་པོ་ཡོད་པ་ཞིག་འདུག་བ། འོ་དེ་བྱས། རྒྱ་ཆེན་པོ་ཡོད་པས། གཡས་རུའི་སྟོང་སྡེ་10་ནི་ཟེར་ཏེ་སྟོང་སྡེ་10་ཟེར་དུས་ག་རེ་ཟེར་དགོས་རེད་པས། སྟོང་ཆེན་ཤང་ཆེན་གཉིས་ཟེར་ད་10་དང་ཁྲི་ཁྲི་སྐད་ཆ་རེད་བ་དམག་སྡེ། འོ་དེ་འདྲ་ཡིན་དུས་དེ་ཚོའི་ཐོག་ནས་བལྟས་ཡོང་དུས་ཁྱུང་གི་རུས་དེ་གང་ལ་གང་འཚམ་ཡོད་པ་གཅིག་བྱས། ད་འདི་ལྷ་རྩེ་དང་ངམ་རིང་ཕྱོགས་ལ་བྱས། ལོ་རྒྱུས་ཀྱི་ཡིག་ཚང་དེ་དག་ལས་གཙང་གཡས་རུ་སྟོད་དེང་ངམ་རིང་རྫོང་གི་ས་ཁོངས། འོ་ད་དེ་རེད། ད་དེ་ག་ནང་བཞིན་ང་ད་ལྟ་གོང་དེ་ལ་ག་རེ་ལྷག་ཡོད་ཟེར་དུས་ངམ་རིང་རྫོང་ཟེར་ཞིག་ཡོད་རེད་པ་ང་ཚོ། འོ་ཡ་ཁྱུང་རི་ཟེར་བོད་ཡོད་རེད། ད་ད་ལྟ་ང་ཚོ་གི་རྣམ་པ་ཚོ་གི་དེའི་སྒང་ལ་དེབ་ཀྱི་མིང་དེབ་དང་སྒང་དེ་ལ་རང་ངམ་རིང་གི་དེ་འདུག་བ། ཐམ་ཀ་དེ་འདུག་བསམ་སོང་། ངམ་རིང་ཁྱུང་རྫོང་ཟེར་དེ། འོ་དེ་རེད། ཁྱུང་རྫོང་། ཁྱུང་རྫོང་ཟེར་ཐམ་ཀ་གི་མིང་དེ་ཡ་དེ་ཡ་འདུག་འོ་དེ་ངི་བྱས་ཙང་གཡས་རུ་བྱང་གི་དེ་སྔའི་རྒྱལ་སར་གྱུར་པའི་ངམ་རིང་རྫོང་ལ་ཁྱུང་རི་དཀར་པོ་ཟེར། ད་གཡས་རུ་བྱང་གི་དེ་སྔའི་གི་རྒྱལ་ས་རེད་གསུངས་འདུག་ག་ད་རྒྱལ་ས་དེ་ག་འདྲ་ག་འདྲ་ཆགས་ཡོད་མེད་དེ་ཇི་མ་ཇི་བཞིན་མི་ཤེས། བྱས་ཙང་ང་ཚོ་གི་སྤྱི་བཏང་གི་ངམ་རིང་དེ་དེའི་གོང་ལ་གཡས་རུ་བྱང་པ་ཟེར་ན་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། བྱང་བདག་གི་སྐབས་ལ་རྒྱལ་ས་གྱུར་ནས་གསུངས་ཡིན་ན་མི་ཤེས། ཤེས་དེ་ཧ་ལམ་ཡིན་གྱི་རེད། ག་རེ་ཟེར་ན་དེའི་གོང་ལ་ང་ཚོ་གི་བལྟས་ཡོང་དུས་ད་ལྟ་ཅིག་མི་ཉག་གི་བྱང་པ་གི་རྒྱུད་པ་དང་པོ་ངམ་རིང་ཁར་ར་ལུང་ལ་སླེབས་འདུག་བ། དེ་ནས་མར་ཡང་སེང་གེ་ལུང་པུ་ལ་བྱས་ག་ཟེར་རེད། སེང་གེ་ལུང་ལ་བྱས། དེ་ནས་ཚུར་ངམ་རིང་ལ་སྤོས་ཡོང་དུས་དེ་སྐབས་དེ་དུས་དེ་ཙམ་གྱི་མེད་ཡིན་གྱི་རེད་པ། ད་དེ་གང་ལྟར་དེ་འདྲ་ཞིག་འདུག་བ། འོ་ཁུལ་དུ་རུས་ཚོ་དེ་བརྗོད་པ་བྱས། ལོ་རྒྱུས་ཡིག་ཚང་དེ་དག་ལས་གཙང་གཡས་རུ་སྟོད་དེ་དེང་ངམ་རིང་རྫོང་གི་ས་ནུ་ས་ཁུལ་ཡོངས་ཀྱི་ཁྱུང་པོ་སྤུངས་རྩེ་ཟུར་རྩེ་ས། གཙང་པོ་ཁྲི་སྦོམ་དེང་ལྷ་རྩེ་རྫོང་ཁོངས་ཀྱི་ས་ཁུལ་ཞིག་རེད། ཨ་ལ་དགོངས་དག་ངས་ལོག་སོང་། གཙང་སྟོད་ཁྲི་སྦོམ་ དེ་རྗེ་མར་མོའི་མགོ་བཅད་དེ། ད་དེ་གཏམ་རྒྱུད་དེ་རེད། རྗེ་མར་མོའི་ཕམ་ཉེས་བཏང་ཡས་དེ་རེད་ཤག་ཧོ་ད་དེ་ག་རེ་ག་རེ་ཟེར་གི་ཡོད་རེད་ཟེར་དུས་ལོ་རྒྱུས་ཡིག་ཚང་དེ་དག་ལས་གཙང་གཡས་རུ་སྟོད་ཟེར་དུས་ཙ་ནས་ངམ་རིང་ཟེར་གི་ཡོད་རེད། དེང་སང་ངམ་རིང་རྫོང་གི་སུ་རེད་ཟེར་དུས་ངམ་རིང་རྫོང་ནས་ཡིན་པས་ཟེར་གི་ཡོད་རེད། ད་ངམ་རིང་རྫོང་ནས་ཡིན་པའི་ཁྱུང་པོ་སྤུངས་སད་ཟུར་རྩེ། ཟུང་རྩེ་ཡང་འགྲིག་འདུག་ཨོ་ད་ཁྱུང་པོ་སྤུངས་སད་ཟུང་རྩེ་ཟེར་དེ་གིས་ག་རེ་བྱས། གཙང་བོད་ཁྲི་སྦོམ་ཟེར་དུས་གཙང་བོད་ཟེར་འདུག་བ། འགའ་ཤས་གཙང་དང་བོད་ཟེར་ཅིག་འཁྲིས་ལ་ཡོང་གི་ཕྱིར་བ། གཙང་བོད་ཁྲི་སྦོམ་དིང་རི་གི་ལྷ་རྩེ་རྫོང་ཁུལ་གྱི་ཟེར་གི་ཡོད་རེད། ས་ཆ་ཅིག་རེད་དོ། ལྷ་རྩེ་གི། མར་མོའི་མགོ་བཅད་དེ། ད་དེ་བྱས་ཙང་ཁ་སང་གཏམ་རྒྱུད་གོ་དེ་ནས་སླེབས་ཙང་སྒྲུང་གི་ཁ་ས་རེད་འདི། ཁྱུང་པོ་སྤུངས་སད་ཟེར་དེ་ག་ནས་རེད་ཟེར་དུས། ངམ་རིང་ང་ཆེ། ཁོ་རང་གི་མ་ལྷ་རྩེ་ལ་ཕྱིན་རྗེས་ལྷ་རྩེ་ལ་རྫིག་པར་ཟེར་དུས་གཙང་བོད་ཁྲི་སྦོམ་ལ་མར་ཕྱིན་རྗེས་ཨ་ནི་རྗེ་མར་མོའི་གི་མགོ་བཅད་པ། རྗེ་ཟེར་དུས་རྒྱལ་པོ་ཞིག་རེད་འདུག་བ། བྱས་ཙང་ཀ་རྒྱལ་ཕྲན་ཅིག་གི་རྒྱལ་པོ་བྱས་དུས་ཁོ་རང་གི་མགོ་བཅད་པ་རེད། ད་ག་ས་ཞུས་པ་ན་མགོ་བཅད་དེ་ཁོ་ལམ་ལུགས་སུ་འགྲོ་བཅུག་ས་རེད། མགོ་ལག་བྲག་ཟེར་གི་ཞིག་འདུག་གཙང་བོད་ཀྱི་འབངས་མི་ཁྱིམ་དུད་ཁྲི་ཕྲག་གཉིས་སྤུར་རྒྱལ་བཙན་པོའི་མངའ་འབངས་སུ་ཕུལ། བྱས་ཙང་ཀ་ད་སྐབས་དེ་དུས་འབངས་མི་ཁྲི་ཕྲག་གཉིས་ཟེར་དུས་ཙ་ནས་ད་དུད་ཁྱིམ་རེད་བ། མི་ཁྱིམ། ཁྱིམ་དུད་ལ་ལབ་འདུག་ག་འབངས་མི་ཁྱིམ་དུད་ཟེར་དུས་ད་ཁྲི་ཕྲག་གཉིས་ཟེར་ན་ཁྲི་གཉིས་ཟེར་གི་ཡོད་རེད་བ། ཁྲི་གཉིས་ཀྱི་ཁ་གྲངས་དེ་ཁྱིམ་ཚང་དེ་ལ་ཡང་སྤྱིར་བཏང་ང་ཚོ་དུད་ཟེར་དུས་ད་དེ་ཚོ་ཚད་ག་ཚོད་སླེབས་མ་རེད་བ། དུད་ཚང་གཅིག་ལ་ཡང་མི་དྲུག་རེ་ཞིག་སླེབས་ཀྱི་འདུག་བསམ་སོང་། དེ་སོག་པོ་གི་རྩིས་སྟངས་ཅིག་ཡིན་ན། དུད་ཁྱིམ་རེ་རེ་ལ་མི་དྲུག་དྲུག་ཡིན་པ་ཡོད། ཨོ་དེ་བྱེད་དུས་ཁྲི་དྲུག་འབུམ་གཅིག་དང་ཁྲི་ག་ཚོད་ཞིག་རེད་བ། གཉིས་ཙམ་ཞིག་རེད་བ། གང་ལྟར་འོ་དེ་ཚོས་གང་ལྟར་སྐབས་དེ་དུས་ནི་དེ་འདྲ་ཡོད་རེད། གཙང་བོད་འབངས་ཁྱིམ་དུད་ཁྲི་ཕྲག་གཉིས་སྤུར་རྒྱལ་བཙན་པོའི་མངའ་འབངས་སུ་ཕུལ་བ་རེད་ཟེར་གོ། ད་དེ་ག་རེ་ཆགས་པ་རེད། འོ་ཡ་ད་ཁོ་རང་གི་ལྷ་རྩེ་གི་རྒྱལ་པོ་མར་མོའི་གི་མགོ་དེ་བཅད་སྤུར་རྒྱལ་བཙན་པོ་ལ་འོ་ཐུག་བཅུག་ཡོད་རེད། བྱས་ཙང་ད་དེ་དུས་ཀྱི་ག་རེ་ཡོད་རེད་ཟེར་ན་ཁོ་རང་སྟོབས་ཤུགས་དེ་འདྲའི་ངམ་རིང་ཁོ་རང་ལ་སྟོབས་ཤུགས་ག་ཚོད་ཡོད་མེད་དེ་ག་ཡ་ཅང་ཡིག་དེ་མི་འདུག་ག་འོ་དེ་ག་འདྲས་ཅིག་ཅིག་བྱས་མེད་དེ་འོ་བྱས། སྤུར་རྒྱལ་བཙན་པོས་གཙང་བོད་ཀྱི་འབངས་ཁྱིམ་20000། འོ་ཡ། ཟུང་རྩེ་བློ་དཀར་བའི་བྱ་དགར་བསྩལ་བ་དང་། འོ་ད་ཁྱུང་པོ་སྤུངས་རྩེ་ཟུར་རྩེ་དེ་ག་རེ་ཡོད་ཟེར་དུས་ཁྱོད་རང་བྱས་རྗེས་ཡག་པོ་རེད་ཤག་ལྷག་བསམ་རྣམ་དག་རེད་ཤག་བྱས་ཙང་ཁྱོད་རང་རྔན་པ་དེ་ག་རེ་བྱས་ཟེར་དུས་འོ་ད་ལྷ་རྩེ་དང་དེ་དེ་ཁྱོད་རང་ཟིན་ག་རེད་དེ་ཁྱེད་རང་ཁྱེར་ལབ་ད་ཁ་ཐུག་བཤད་ན་འོ་དེ་ཡིན་དུས་ད་ཡ་གི་ང་རང་ཚོ་དེང་སང་གི་སྐད་ཆ་བཤད་ན་མངའ་སྡེ་གི་བློན་ཆེན་འདྲ་ཅིག་བསྐོས་བཞག་བྱས། དེ་རེད་བ། ཟུང་རྩེ་བློ་དཀར་བའི་བྱ་དགར་བསྩལ་ཟེར་དུས་ད་རྔན་པ་གནང་ཚར་བ་རེད། དེའི་སྐབས་སུ་སྔོན་མ་གི་བྱས་ཙང་ཀ་ཁྱད་ཆོས་དེ་རེད་འདུག་ག་ག་རེ་ཟེར་ན་བྱས་པ་ཅན་ལ་གཟེངས་སུ་བསྟོད་ཡས་ཡོད་རེད་བ། བྱས་པ་ཅན་རྡོག་རྫིས་བཏང་ཡས་མེད་པ་བྱས་དེང་སང་ནང་ད་དུག་རི་ང་ཚོ་ལབ་ཡས་ཅིག་ཡོད་རེད་བ། དེ་འོ་བྱས་པ་ཅན་ལ་འབངས་ཀྱི་དཔོན་པོ་གི་ཡིན་པ་ཡིན་ན་མ་རྒྱལ་པོ་གི་གཟིགས་སྟངས་དེ་ཡག་པོ་ཡོད་དུས་ཁོ་འབངས་བློ་དཀར་བ་དེ་རང་བཞིན་གྱི་ཡོང་གི་རེད་བ། འོ་འདི་བྱས་ཤག་ཟུང་རྩེ་དཀར་བའི་བྱ་དགའ་བསྩལ། ད་ལྟའི་གཙང་ཁུལ་གྱི་ཡུལ་གྲུ་ཆེན་པོ་དེའི་ནང་ཡོད་པའི་རྒྱལ་ཕྲན་ཡོད་དོ་ཅོག་བཙན་པོའི་མངའ་འོག་ཏུ་བསྡུས་རྗེས། འོ་ད་དེ་རྗེས་ལ་ད་ཁོ་རང་གི་སྟོབས་ཤུགས་སྐབས་དེ་དུས་སྟོབས་ཤུགས་ཆེན་པོ་ཡོད་ཙང་ད་དེ་རིམ་པས་བྱས་རྗེས་ད་ལྟ་ག་རེ་ཟེར་ན་ལྷ་རྩེ་གི་ད་ལྟ་ཁྲི་སྦོམ་ལ་ཡོད་པའི་ད་རྗེ་མར་མོའི་གི་རྒྱལ་ཁོངས་དེ་ཆ་ཚང་དུད་ཁྱིམ་ཁྲི་གཉིས་ལྷག་ཅིག་ག་ད་གཙང་གི་བཙན་པོའི་མངའ་དབང་ལ་འཛུལ་ཚར་བའི་རྗེས་ལ་ད་གཞན་པ་དེ་ཚོ་ལས་སླ་བོ་བྱས་རྗེས་འཛུལ་བ་ཡིན་པ་འདྲ། ག་ད་དེ་སྟོབས་ཤུགས་ཆེ་ཤོས་གྲས་ཤིག་རེད་འདུག་ག་ཏུན་ཧོང་འདི་འདྲས་བྱས་འོག་ཏུ་འཇུག་ཅེས་ཏུན་ཧོང་ཡིག་རྙིང་ལས་བྱུང་བ་ལྟར་ན་ཡུལ་གྲུ་ཆེན་པོ་དེ་སྤྱིའི་མིང་ལ་གཙང་ཆེན་ནམ་གཙང་ཆེན་པོ་ཞེས་བཏགས་པ་གོར་མ་ཆག་ཟེར། ད་དེ་ནས་རྗེས་ལ་ཨ་ནི་ག་རེ་ཆགས་པ་ཟེར་དུས་གཙང་ཆེན་ཟེར་ཡོད། གཙང་ཆེན་པོ་ཟེར་བཏགས་པ་རེད། ག་རེ་ཆེན་པོ་དེ་ཧ་ལམ་དེ་ཡིན་གྱི་རེད། ཁོ་ཡུལ་གྲུ་ཆེན་པོ་ཆགས་ཚར་བ་རེད་པ། ཚང་མ་གཅིག་ལ་འདུས་ཅིང་དེ་ཅན་བཏགས་པ་རེད་ཟེར་དུས་དེ་ཡིག་ཆ་གཞི་ལ་བཞག་ན་དེ་འདྲ་ཅིག་ཡིན་ས་རེད། ད་དེ་དུས་ལོ་རྒྱུས་དཔྱད་ཞིབ་ཀྱིས་ཁྱུང་པོ་སྤུངས་སད་ཟུར་རྩེ་ཞང་ཞུང་གི་ཡིན་པར་བཞེད་མོད་ཟེར། འོ་དེ་ཡ་ད་གནས་སྐབས་གཅིག་དེ་རེད་ད། འོ་ན་འགའ་ཤས་ཀྱིས་ག་རེ་རེད། ཁྱུང་པོ་སྤུངས་སད་ཟུར་རྩེ་ཟེར་དེ་ཞང་ཞུང་ནས་ཡིན་རེད་ཟེར་བཤད་ཀྱི་ཡོད་རེད་ཟེར་རེད། ཁྱུང་པོ་སྤུངས་སད་ཟུར་རྩེས་སྤུར་རྒྱལ་གནམ་རི་སྲོང་བཙན་ལ་གཙང་བོད་ཀྱི་མངའ་ཁུལ་རྣམས་འབུལ་སྐབས་ཞང་ཞུང་གི་ཁུལ་དེ་ད་དུང་སྤུར་རྒྱལ་བཙན་པོའི་ཆབ་འབངས་སུ་བསྡུ་རྒྱུ་ཡིན་པ་ནི། སྤུར་རྒྱལ་བཙན་པོ་སྲོང་བཙན་གྱི་གཅུང་མོ་སད་མར་ཀར་བྱས། ཁྱུང་ལུང་དངུལ་དཀར་དུ་ཞང་ཞུང་རྒྱལ་པོའི་བཙུན་མོར་མངགས་རྗེས། ཞང་ཞུང་སྤུར་རྒྱལ་གྱི་མངའ་ཁོངས་སུ་བཙུད་འདུག་པས་ན། ཁྱུང་པོ་སྤུངས་སད་ཟུར་རྩེ་མངའ་རིས་ཀྱི་ཁྱུང་པོ་དཀར་པོའི་རུས་རྒྱུད་ཡིན་པར་སྨྲ་བའི་གདེང་ཚོད་སྟོང་པར་འགྱུར་ལ། གུང་ཐང་བསྟན་འཛིན་ནོར་བུས་ཁྱུང་པོ་སྤུངས་སད་ཉིད་ངམ་རིང་སྦུག་མའི་ཁུལ་དུ་ཡུལ་བཟུང་ཚུལ་ཏུན་ཧོང་ཡིག་རྙིང་ལས་གསལ་ལོ་ཞེས་ལོ་རྒྱུས་སྨྲ་བ་འགའ་ཞིག་གིས་གསུངས་ཞེས་བྱུང་བ་བདེན་པར་མཐོང་ངོ་གསུངས་ཡོད་རེད། འོ་ད་འདིའི་ནང་ནས་གནད་འགག་ཅིག་འདུག་བ། ད་འོ་ན་ཁྱུང་པོ་སྤུངས་སད་ཁྱུང་ཟེར་དེ་ཡ་གི་ག་རེ་ཟེར་ཞང་ཞུང་གི་ཁུལ་དུ་སྤུར་རྒྱལ་བཙན་པོའི་འདི་ཆགས་ཀྱི་ཡོད་རེད། ད་ཁྱུང་ལུང་ཟེར་ཡོད་རེད། ཁྱུང་ལུང་དངུལ་དཀར་ཟེར། ཁྱུང་ལུང་ཟེར་དུས་ཞང་ཞུང་གི་བྱས་རྗེས་ཁྱུང་། འོ་ད་དེ་ཡིན་དུས་འགའ་ཤས་ཀྱིས་འོ་ན་ག་རེ་རེད་ཟེར་གྱི་ཡོད་རེད་ཟེར་དུས་ཁྱུང་པོ་སྤུངས་སད་ཟེར་དེ་ཨ་ནི་ཁོ་རང་ག་ནས་རེད་ཟེར་ན་ཞང་ཞུང་གི་རེད་ཟེར་བྱས་བཤད་ཀྱི་ཡོད་རེད། ཞང་ཞུང་གི་མི་ཡིན་པ་ཅིག་དེ་ཡིན་པ་སོང་ཙང་ད་འདི་སྐབས་ག་རེ་ཟེར་ན། འགའ་ཤས་ཀྱི་བཤད་སྟངས་ཀྱི་ཆ་ནས་འགའ་ཤས་ཀྱི་རུས་ཚོ་གི་ཆ་ནས་ཡང་ཁྱུང་ཟེར་གྱི་སྐད་ཆ་དེ་གི་སྒང་ནས་བཤད་ཀྱི་ཡོད་སྲིད་ཀྱི་རེད། འགའ་ཤས་ཀྱི་ཡང་ཁུངས་གཅིག་ག་རེ་ཡོད་ཟེར་ན་ངག་རིང་འདི། སྐབས་དེ་དུས་ད་ལྷ་རྩེ་དང་དེ་དེ་ཡིན་གྱི་རེད། ད་ལྟ་དེ་གུང་ཐང་བསྟན་འཛིན་ནོར་བུའི་ནང་བཤད་ན་ཡ་ཞང་ཞུང་གི་འོག་ལ་ཡོད་ཟེར་གྱི་འདུག་དེ་ཡིན་དུས་ཁོ་ཡང་ཁོ་ཅིག་ཁུངས་བཤད་སྟངས་ཤིག་ཡོད་རེད། ཡིན་པ་ཡིན་ན་ད་ལྟ་རྒན་གཙང་ཕྲུག་སྟོབས་ལགས་ཀྱིས་དེ་ནི་སྒྲུབ་བྱེད་བཀོད་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་ཁྱུང་པོ་སྤུངས་སེ་དེ། མངའ་རིས་ནས་མིན་པ་དེ་ག་འདྲས་སེ་སྒྲུབ་ཀྱི་ཡོད་རེད་ཟེར་ན། དེ་གི་བཙན་ག་ཟེར་དགོས་རེད་པས། ག་ཟེར་ཞང་ཞུང་དེ་ལིག་མི་རྒྱ་ཟེར་གྱི་མ་རེད་པས། འོ་དེ་ཡིན་པ། ཞང་ཞུང་གི་རྒྱལ་ཕྲན་དེ་ཁོ་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་མ་གཏོགས་ཅིག་གི་ཡབ་བཙན་པོ་ག་ཟེར་གནམ་རི་སྲོང་བཙན་སྐབས་ལ་མ་རེད་པ། བྱས་ཙང་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་འདུལ་མ་ཐུབ་པའི་དཀའ་ངལ་མང་པོ་བྱུང་བ་རེད་པ། བྱས་ཙང་ང་ཚོ་དེ་ད་ལྟ། མངའ་རིས་ཀྱི་ཁྱུང་པོ་དཀར་པོའི་རུས་རྒྱུད་ཡིན་པར་སྨྲ་བའི་གདེང་ཚོད་སྟོངས་པར་གྱུར་ལ་ཟེར་དུས་དེ་རུས་རྒྱུད་མིན་མ་རེད་གསུང་གི་ཡོད་རེད། བྱས་ཙང་སྐབས་ཀྱི་དཔེར་ན་སྲོང་བཙན་སྒམ་པོ་གི་འོག་མ་གཅུང་མོ་སད་མར་ཀར་ཞང་ཞུང་རྒྱལ་པོ་གི་དེ་ལ་ཡང་མནའ་མ་ལ་བཙུན་མོར་མངགས་པ་རེད་པ། ཡིན་ན་ཡང་ཁོ་རང་གིས་བཙུན་མོ་གཞན་པར་མགོ་སྐོར་བྱས་ཨ་ནི་ག་ཚོད་གཡུ་ཐོག་ཟེར་ཡི་གེ་བཏང་ཡི་འདི་འདྲའི་གཏམ་རྒྱུད་སྙན་པོ་ཞིག་ཡོད་པ། འོ་འདི་རེད། ད་དེ་ཡིན་དུས་ད་དེ་འོ་ན་ད་འོ་ན་འདི་འདྲ་ཡིན་ན། ཨ་ནི་དེ་ཁྱུང་པོ་སྤུངས་སེ་ཟུར་རྩེ་ཟེར་དེ་ག་བ་བསྡད་ཀྱི་ཡོད་རེད། སྐབས་དེ་དུས་ཕ་ཡུལ་ག་བ་རེད། དེང་སང་གི་ཆ་ནས་དེང་སང་ང་རང་ཚོ་ངག་རིང་གི་ཁ་ནས་ཅིག་གཙོ་བོ་ཅིག་བཙུགས་པ་ཡིན་ན། ད་གུང་ཐང་བསྟན་འཛིན་ནོར་བུ་གིས་ཏུན་ཧོང་ཡིག་རྙིང་དེ་འདྲ་ཅིག་ལ་གསུངས་པའི་དེ་ཞུས་ན་ག་རེ་རེད་ཟེར་ན། ག་བ་སྦུག་མ་ཟེར་དེ་ལ་ད་སྦུག་མ་སྦུག་མ་ཁུལ་དུ་ཡུལ་བཟུང་ཚུལ་ཧ་ལམ་དེ་འདྲ་བོ་རེད། སྦུག་མ་དེ་ལྷ་རྩེ་དང་ཉེ་བོ་རེད་བ། དེ་ཀོ་མ་འདྲ་བོ་འདྲ་བོ་ཅིག་རེད། ས་གང་རིང་ནི་མ་ཡོང་གི་མེད་པ་བྱས། སྦུག་མ་ནི་ག་ཟེར་ར་སྦུག་མ་དེ་ལྷ་རྩེ་དང་ག་ལ་ག་སེང་གེ་ལུང་འཁྲིས་ཡིན་བསམ་སོང་། མ་ཚོད་ཡིན་དུས་ཁོ་ཅིག་ཏིག་ཙི་ཉེ་བོ་ཡོད་དུས་ཨ་ནི་ཁོ་འདྲ་བོ་འདྲ་བོ་ཞིག་འདུག་བ། ད་དེ་དུས་རྟ་ཡོད་ན་མེད་ན་མི་ཤེས། དེ་དུས་ཏིག་ཙི་རྟ་ཡང་སྐབས་དེ་དུས་ཀྱི་དུས་ཚོད་ལ་རྟ་ག་རེ་ཟེར་དགོས་རེད། ང་ཚོ་མ་སོང་ན་དེ་ཞུ་དགོས་རེད་པ། ག་རེ་ཟེར་དགོས་རེད་པས། བདག་མེད་སྲོག་ཆགས་ཡིན་སྲིད་ཀྱི་རེད། སྐབས་དེ་དུས་དེ་དུས་རྟ་ཡོད་མེད་མི་ཤེས། གཅིག་བྱས་ན་ཡོད་སྲིད་ཀྱི་རེད་པ། གང་ལྟར་ག་རེ་ཡིན་པ་ཡིན་ན་ལས་གང་ལྟར་རྟ་མེད་ན་གོམ་པ་བརྒྱབ་ནས་ཡོང་དགོས་བྱུང་ན་ཨ་ལ་དམག་མི་ཡང་དཀའ་ལས་ཁག་ཅིག་ལྷག་ཡོང་གི་ཉེན་ཁ་ཡོད་རེད། བྱས་ཙང་ཀ་འོ་དེ་བྱེད་དུས་ཁྱུང་ཟེར་ཡས་ཀྱི་ད་ཁྱུང་པོ་སྤུངས་སེ་ཟུར་རྩེ་ཟེར་དེ་འཁྲུངས་ཡུལ་དེ་ག་ནས་རེད་ཟེར་ན་སྦུག་མ་ཕྱོགས་ནས། འོ་ད་ཁུལ་དུ་ཡུལ་བཟུང་བ་དེ་ཏུན་ཧོང་ཡིག་རྙིང་ལས་ད་དེ་འདྲ་བོ་ཡིན་གྱི་རེད་བསམ་པ་ཞིག་འདུག་ཁོ་རང་ད་གང་ལྟར་ཁོ་རང་འདུག་སེ་ལྟ་དུས་རྒྱལ་པོ་རང་མ་ཡིན་པ་བྱས་ཡུལ་གྲུ་གཅིག་གི་འདུག་བྱས་ཅིག་བསྡད་བྱས་ཨ་ནི་དམག་ར་རྒྱབ་ནས་བསྡད་མཁན་དེ་འདྲ་མེད་འགྲོ་བསམ་པ་ཞིག་གང་ལྟར་རྗེས་ལ་རྒྱལ་འདི་བྱས་པ་འོ་འདུག་བྱས་བྱས་བྱུང་རབས་དེ་འདྲ་ཞིག་འདུག་འདུག་བྱས་བྱས་ད་འདི་ཁྱུང་གི་འདི་རེད། རུས་རྒྱུད་ཡོད་པ་གནས་སྟངས་གཅིག་བྱས། ད་གཉིས་པ་དེ་འབྲོ་དང་འབྲོ་ཚོ་དང་འབྲོ་ཡི་རུས་ཚོ་ཟེར་གྱི་ཡོད་རེད། ད་དེ་འོང་བྱས། ཞིབ་འཇུག་པ་པ་ཚབ་པ་སངས་དབང་འདུས་ལགས་ཀྱིས་འབྲོའི་རུས་རྒྱུད་ནི་མངའ་རིས་ཞང་ཞུང་ནས་དེ་སྔའི་གཙང་ལ་སྟོད་བྱང་གི་ཕུན་ཚོགས་གླིང་རྫོང་འོག་འབྲོ་ཞེས་པར་ཁྱིམ་གཞིས་ཆགས་ནས་མངའ་ཐང་རྒྱས་པར་བཤད། འོ་ད་ཞིབ་འཇུག་པ་པ་སངས་དབང་འདུས་ཟེར་ཞིག་འདུག་ཁོ་རང་གིས་ག་རེ་རེད། འབྲོ་གི་རུས་རྒྱུད་དེ་ཡང་མངའ་རིས་ནས་བྱས་ཀྱི་མང་ཆེ་ཁྱུང་དང་འདི་དེ་ཡག་དང་མངའ་རིས་ནས་མར་དེད་འདུག་འདུག་བ། མངའ་རིས་ཞང་ཞུང་ནས་དེ་སྔའི་ཨ་ནི་གཙང་ལ་སྟོད་བྱང་ཕུན་ཚོགས་གླིང་གི་བར་ལས་ཡ་ནི་མ་ད་གཙང་ཞང་ཞུང་ནས་བྱས་ཀྱི་མར་འདྲེས་ཡོད་པ་ཅིག་ཁྱིམ་གཞིས་ཆགས་ནས་ཤེས་ཀྱི་རེད། ཡུལ་དེ་ནི་དེ་སྔའི་ཕུན་ཚོགས་གླིང་རྫོང་ནས་ཡར་ཀླུང་གཙང་པོ་ཕར་ཐོན་རྗེས་ད་ད་ལྟ་འོ་ན་དེ་ཡུལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ག་རེ། འོག་འབྲོ་ཟེར་ཡས་དེ་རེད། ཕར་ཐོན་རྗེས་མདོག་གཞུང་གཙང་པོའི་གྱེན་དེ་ནས་ཡོང་སྐབས་འབྲོ་ཞེས་པའི་ཡུལ་སྡེ་ཞིག་ཡོད་པ་རེད། འོ་ད་ཕུན་ཚོགས་གླིང་ནས་ཕར་དང་མདོག་གཞུང་གཙང་པོ་ནས་ཡར་ཚུར་ཡོང་ན་མདོག་གཞུང་ཕྱོགས་ནས་ཨ་ནི་དེ་འབྲོ་ཟེར་ཡས་ཀྱི་ཡུལ་སྡེ་ཞིག་ཡོད་རེད། འོ་བྱས། ཡུལ་སྡེ་ཞིག་ཡོད་པ་དེ་ཡིན་ཞིང་། འོག་འབྲོ་ཟེར་ད་དེ་རེད། ཕུན་ཚོགས་གླིང་རྫོང་ཡོངས་སུ་འབྲོ་ཡི་བུ་མོ་ཁ་སྒོ་སྐྱེ་འབྲས་མཚར་ཤོས་ཡིན་པའི་ཤོད་རྒྱུན་ཡང་འདུག་བྱས་ཙང་ཀ་ད་འབྲོ་གི་བུ་མོ་ཧ་ཅང་གི་ཕུན་ཚོགས་གླིང་ཕྱོགས་ལ་ཁ་སྒོ་སྐྱེ་འབྲས་ཡག་པོ་ཡོད་ཙང་། བྱས་ཙང་ཀ་ད་དེ་ང་ཚོ་གི་འབྲོ་བཟའ་ཁྲི་མ་ལོད་ཟེར་དེ་ཁོ་བཙན་པོ་གི་དེ་ཅིག་བཙུན་མོ་ལེན་ཡིན་ན་ཁོ་རྣམ་པ་ཡག་གི་ཞིག་ད་ལེན་གི་རེད་བ། བྱས་ཙང་ཀ་ད་འོ་དེ་གི་ད་ད་གི་བྱས་ན་དེ་འདྲ་མེད་འགྲོ། ཨ་ལ་གི་ནོར་མེད་འདྲ་ད་བྱས་ལེ། འོ་བྱས། འདི་འདྲ་ཅིག་ཡོད་རེད། ཁ་སྒོ་སྐྱེ་འབྲས་མཚར་ཤོས་ཞེས་པའི་ཡུལ་ཡང་འདུག་ཟེར། བྱས་ཙང་འབྲོ་དེ་ག་བ་རེད་ཟེར་དུས་ཕུན་ཚོགས་གླིང་ཕྱོགས་ལ་ཡོད་རེད། ང་ཚོ་ལུང་པ་ལ་བའི་འབྲོ་ཚོ་ཟེར་ལུང་པ་ཅིག་ཡོད་བསྡད་པ་རེད། ད་དེ་འདྲ་ཡ་ནི་མར་ཞང་ཞུང་ནས་བྱས་ཙང་མངའ་རིས་ཕྱོགས་ནས་མར་ཡོང་བསྡད་པ་འདུག་ག་ད་ལྟ་གཙང་པོའི་ལྷོ་ཕྱོགས་ས་ཞེས་པའི་གྲོང་སྡེ་དང་གཙང་པོའི་བྱང་གི་འབྲོ་ཞེས་པའི་གྲོང་སྡེ་གཉིས་གཅིག་ཏུ་སྒྲིལ་བའི་ས་གྲོང་ཚོ་ཞེས་ད་ལྟ་ཁོ་གཉིས་འདྲེས་བསྡད་ཀྱི་ཡོད་ས་རེད་ཞེས་བརྗོད་ཀྱི་འདུག་མོད། དོན་ལ་གནའ་དུས་ཁུལ་དེར་འབྲོ་ས་ཞེས་འབྲོ་སྔོན་དང་ས་རྗེས་སུ་འབོད་ཀྱི་ཡོད་པ་ཡང་སྲིད་དོ། འབྲོ་ས་འབོད་ཡིན་པ། དེ་བཞིན་ངག་རིང་རྫོང་ཁོངས་རུ་ཐོག་གྲོང་ཚོའི་ཤར་ངོས་སུ་ས། ད་རུ་སྟག་གྲོང་ཚོ་ཟེར་ན་ངའི་ལུང་པ་དེ་རེད། འོ་དེ་རེད་བསྡད་འདུག་བ། ཤར་ངོས་སུ་ས། འགྲོ་ཞེས་པའི་ལུང་མཚོ་ཆུང་ཆུང་ཞིག་ཡོད་ལ། འོ་ད་འགྲོ་མཚོ་ཟེར་ཏེ་ང་ཚོ་ཕར་ཚུར་བསྡད་ཡོད་རེད། འོ་དེ་བྱས། ས་སྐྱ་རྫོང་ནས་ལྷ་རྩེར་བསྐྱོད་པའི་གཞུང་ལམ་ཐོག་འགྲོ་མཚོ་བླ་མ་ཞེས་པའི་གྲགས་ཅན་གྱི་ཁྱིམ་རྒྱུད་ཅིག་ད་ལྟ་ཡང་ཡོད་པ་དག་ལ་གཞིགས་ནས། འོ་ཡ་གནའ་དུས་ས། ཞེས་ས། གནའ་དུས་གཙང་སྟོད་ཁུལ་དུ་འགྲོ་ཡི་རུས་ཚོ་འཚོ་སྡོད་བྱེད་ཀྱི་ཡོད་པ་དེ་ཡིད་ཆེས་བྱེད་ཀྱི་འདུག་པ་འདུག་རྣམས་ཟེར་བ་རེད། བྱས་ཙང་ཁོ་རང་གིས་འགྲོ་གཅིག་ག་བ་ཡོད་རེད་ཟེར་དུས་ང་ཚོ་ཕ་གི། ང་ཚོ་ཕ་ཚོ་དེ་ཤར་ངོས་ཟེར་གི་བར་ཆད་དེ་དཀྱིལ་དེ་ལ་ཡོད་རེད། དེ་ན་ཆུ་དེ་ང་ཚོ་ལྡོག་ཆུ་གཙང་པོ་ཡོད་པ། ལྡོག་ཆུ་གཙང་པོའི་འཁྲིས་ལ་ཡོད་རེད། འགྲོ་མཚོ་ཟེར། ད་དེང་སང་ཡིན་ན་ཆུ་ཡིས་ཁྱེར་ཆོག་ཆོག་རོགས་ཞུ་དོ་བ་དེ། འོ་དེ་འཁྲིས་ལ་ཡོད་པ། འོ་ད་དེ་ག་རེ་ཡོད་རེད་ཟེར་ན་འགྲོ་མཚོ་བླ་མ་ཟེར་གྱི་ཕ་གི་ཡང་ཡོད་རེད། ལུང་པ་དེ་ལང་ལ་ཡོད་རེད། དེ་ཁོ་རང་གིས་དེ་ཡང་ས་སྐྱ་རྫོང་ནས་ལྷ་རྩེར་བསྐྱོད་པའི་གཞུང་ལམ་ཐོག་འགྲོ་མཚོ་བླ་མ་ཞེས་པའི་གྲགས་ཅན་གྱི་ཁྱིམ་རྒྱུད་ཅིག་ཡང་ཡོད་རེད་ཟེར་གྱི་འདུག་བ། ད་ཁོ་ཚོ་ཁྱིམ་རྒྱུད་གཅིག་གི་མི་རྒྱུད་ཡིན་གྱི་རེད། འོ་དེ་འདྲ་ཞིག་བྱས། ལོ་རྒྱུས་ཐོག་འགྲོ་ནི་གདོད་མའི་བོད་ཀྱི་རུས་ཚོ་རྙིང་ཁུངས་ཡིན་པ་མ་ཟད། རུས་ཀྱི་ཆ་ནས་ད་ཁྱུང་ཚར་སོགས་འགྲོ་བྱས། བོད་ཀྱི་བྱས། ཡིག་ཚང་ཁག་གི་ནང་འགྲོ་དང་འགྲོ་དང་གྲོ་ཞེས་སོགས་དག་སྡེབ་མི་འདྲ་བ་འགའ་བྱུང་ཞིང་ཡོངས་གྲགས་སུ་འགྲོ་ཞེས་བྲིས་པ་མང་། འགའ་ཤས་ཨའོ་ག་ར་བཏགས་གྲ་བྱས། འགའ་ཤས་ག་ར་བཏགས་གྲ་ན་རོ་གྲོ་དེ་འདྲ་བྲིས་པ་ཡིན། ཡོངས་གྲགས་སུ་ག་རེ་བྲིས་ཀྱི་རེད། ཨའོ་བ་ར་བཏགས་བྲ་གྲོ་བྲིས་པ་མང་གི་འདུག་ཏུན་ཧོང་གཏེར་ཡིག་ལས། འགྲོ་ཞེས་འཁོད་པ་འགྲོ་དང་དོན་མཚུངས་ཡིན་ཏེ། འོ་དེ་གཉིས་ཏུན་ཧོང་གཏེར་ཡིག་གི་ནང་ལོགས་ག་ར་བཏགས་གྲ་ན་རོ་གྲོ་བྲིས་ཤག་ད་ཡིན་པ་ཡིན་ན་དེ་ཨའོ་བ་ར་བཏགས་བྲ་ན་རོ་འགྲོ་དང་དོན་མཚུངས་རེད་ཤག་དེ་ཡིན་པ་དེ་མཁས་པའི་དགའ་སྟོན་ལས། གནུབས་ཡུལ་གླིང་དགུ་ན་ས་གནུབས་རྗེ་མིག་པ་ས་ག་རེ་ཟེར་བློན་པོ་རྨེའུ་དང་འགྲོ་ཞེས་འབྱུང་ལ་ས། ག་ཟེར་བ་རེད། ལྡེའུ་རྒྱ་བོད་ཀྱི་ཆོས་འབྱུང་རྒྱས་པ་ལས་ཡུལ་གནུབས་ཡུལ་གླིང་དགུ་ན་ས་རྒྱལ་པོ་གནུབས་རྗེ་སྲིད་པ་དང་བློན་པོ་རྨེའུ་དང་འགྲོ་ཞེས་བྱུང་བ་དག་ལས་འགྲོ་དང་གྲོ་གཉིས། གྲོ་གསུམ་དོན་གཅིག་ལ་ཡིན་པར་ར་འཕྲོད་བྱུང་། ད་ཁོ་རང་གི་ལོ་རྒྱུས་བྱས་ད་འདི་ཚོ་ཞོ་ཞོ་ནས་ག་ས་མི་འདུག་ཡིག་ཆ་དག་ཡིག་དག་ཆ་གི་དོན་དག་ཅིག་རེད་ཤག་ཨའོ་ག་ར་བཏགས་གྲ་ན་འགྲོ། ག་ར་བཏགས་གྲ་ན་འགྲོ། ཨའོ་བ་ར་བཏགས་བྲ་འགྲོ་བྱས་བྱས། འོ་ད་འདི་ང་ཚོ་རུས་ཚན་གྱི་གཅིག་རེད། བྱས། འགྲོ་རུས་ཀྱི་རྒྱལ་ཕྲན་སིལ་མ་12ཀྱི་སྐབས་ནས་བློན་གྱི་གོ་གནས་བཟུང་སྟེ་བོད་ཀྱི་མཐོ་རིམ་སྤྱི་ཚོགས་སུ་ཚུད་ཡོད་པ་ནི། གོང་སྨོས་ཏུན་ཧོང་གཏེར་ཡིག་ལས་ཤེས་ཐུབ་ཅིང་སྤུར་རྒྱལ་བཙན་པོ་ཁྲི་གཉན་གཟུངས་བཙན་ནས་སྐྱིད་ལྡེ་ཉི་མ་མགོན་བར་གྱི་སྤུར་རྒྱལ་བཙན་པོ་རིམ་བྱུང་གིས་འགྲོ་རུས་ཀྱི་བཙུན་མོ་བདུན་ཙམ་བཞེས་ཡོད་པ་མ་ཟད། རུས་ཚུལ་ཁོངས་ནས་སྤུར་རྒྱལ་བཙན་པོའི་ཞི་དྲག་བློན་པོ་ཇི་སྙེད་བྱུང་ཡོད་པ་ལས། འོ་ད་འདི་འགྲོ་དེ་ཡང་ལོ་རྒྱུས་ནང་གལ་ཆེན་ཅིག་རེད་འདུག་བ། བྱས་ཙང་ཀ་མ་འདྲ་དེ་ག་རེ་ཡོད་ཟེར་ན་འགྲོ་གི་རུས་རྒྱུད་དེ་རྒྱལ་ཕྲན་སིལ་མ་12ཟེར་སྐབས་དེ་ད་སྔོན་མ་གི་དེ་བཙན་སྤུར་རྒྱལ་བཙན་པོ་མ་ཟིན་གོང་སོང་བ། སྐབས་ནས་བློན་པོ་གི་གོ་གནས་བཟུང་བ་དེ་འདྲ་བྱུང་ཡོད་རེད། འོ་དེ་ཡང་བྱས་ཙང་ཁོ་ཚོ་ག་རེ་ཡོད་རེད། མཐོ་རིམ་སྤྱི་ཚོགས་ནང་ལ་ག་ལ་ག་ཙམ་ཚུད་ཡོད་པ་རེད། བྱས་ཙང་གོང་སྨོས་ཏུན་ཧོང་གཏེར་ཡིག་ལས་ཤེས་ཐུབ་ཅིང་སྤུར་རྒྱལ་བཙན་པོའི་ཁྲི་གཉན་གཟུངས་བཙན། རྒྱལ་པོ་ཁྲི་གཉན་གཟུངས་བཙན་ནས་སྐྱིད་ལྡེ་ཉི་མ་མགོན་ཟེར་དུས་ད་རྗེས་ལ་ལྷ་རྩེ་ལ་དེ་བྱས་པ་རེད་བ། རྫོང་དེ་རེད་བ། ལྷ་རྩེ་རྫོང་གཅིག་བཞེངས་ཀྱི་དེ་འོ་དེ། མགོན་བར་གྱི་སྤུར་རྒྱལ་བཙན་པོ་རིམ་བྱུང་གིས་འགྲོ་རུས་ཀྱི་བཙུན་མོ་བདུན་ཙམ་བཞེས་ཡོད་པ་རེད། བྱས་ཙང་སྤུར་རྒྱལ་བཙན་པོ་གི་བཙུན་མོ་བདུན་ཙམ་ཞིག་འདི་བཞེས་འདུག་བ། འགྲོ་གི་རུས་རྒྱུད་ད་དེ་ཡིན་དུས་ང་ཚོ་ལྷ་ཁང་ཕུལ་སོང་རེད། བོད་བཙན་པོ་གི་རྒྱལ་པོ་ལ་མནའ་མ་མ་ཟད་ཕུལ་འདུག་ད་བདུན་ཙམ་ཞིག་འདུག་ག་དེ་བ། འོ་དེ་བྱས་ཙང་ཀ་འབྲོག་གི་བུ་མོ་རྣམ་པ་མཛེས་ཟེར་ཡོངས་གྲགས་པ་འདི་འདྲ་ཡིན་ཙང་ད་ག་དུས་དུས་བཙན་པོ་གཅིག་ལ་གཅིག་སླེབས་ཀྱི་འདུག་བྱས་བྱས་ཆགས་ཀྱི་ཡོད་རེད་པ། ད་མ་གཞི་མཐོ་རིམ་སྤྱི་ཚོགས་ཀྱི་སྐབས་ལ་མཐོ་རིམ་སྤྱི་ཚོགས་ཀྱི་འབྲེལ་ལམ་ཅིག་ཡོད་ད་པ་རེད་པ། འོ་དེ་བྱས། འོ་ད་དེ་ཡིན་དུས་དེའི་ཁོངས་ནས་ག་རེ་ཟེར་ན་འབྲོག་རུས་ཚོ་གི་དམིགས་བསལ་གྱི་ཡང་གཞན་པ་དང་མ་འདྲ་དེ་འདྲ་ཁྱུང་དང་མ་འདྲ་ག་རེ་སྟོབས་ཤུགས་ཁྱུང་གི་ནང་ལ་སྟོབས་ཤུགས་ཆེན་པོ་རེད། ཁྱུང་པོ་སྤུངས་རྩེ་ཟུང་རྩེ་ཟེར་དུས་ཁྱུང་གི་རུས་རྒྱུད་ཅིག་རེད་པ། ཁོ་རང་གི་ཡིན་ན་ཡང་བྱས་རྗེས་ཆེན་པོ་མཐོ་རིམ་སྤྱི་ཚོགས་ནང་ལ་འཛུལ་བ་རེད་པ། བྱས་ཙང་ཀ་ད་ད་ལྟ་དེའི་ནང་ལས་ག་རེ་ཞུ་བ་རེད། འབྲོག་གི་རུས་ཚོ་དེ་གི་བུད་མེད་ཀྱི་ནུས་པ་སྟོན་ཡས་ཅིག་ཁྱུང་གི་རུས་ཚོ་གི་ག་རེ་བྱས་རེད་ཟེར་དུས་སྐྱེས་པ་གི་དྲག་པོའི་བརྟུལ་ཞུགས་ལ་བརྟེན་བྱས་གོལ་འཛུལ་བ་ཡས་ཅིག་བྱས། ཁྱུང་གི་ག་ཟེར་འབྲོག་གི་རུས་ཚོ་དེ་གི་ག་རེ་བྱས་ཡོད་ཟེར་ན། ཕྱི་གི་བུད་མེད་དེ་ཚོ་གི་ཕྱི་གི་རྣམ་པ་ལ་བལྟས་བྱས་ད་རྣམ་པ་ཡག་པོ་ཡོད་ཀྱི་རེད་པ། བཙུན་མོ་དེ་བཙན་པོའི་རྒྱལ་པོ་བདུན་གྱི་མནའ་མ་ལ་ཕེབས། འོ་དེ་འདྲ་བྱས་རེད་པ། འབྲོག་རུས་ཀྱི་རྒྱུད་པས་གནའ་བོའི་བོད་ཀྱི་སྤྱི་ཚོགས་ཁྲོད་དམག་སྲིད་གཉིས་ཀྱི་ཐད་གོ་བབ་ངེས་ཅན་བཟུང་མྱོང་ཡོད་ལ། ཡོད་རེད། ད་དམག་དང་སྲིད་གཉིས་ཀ་གི་སྐབས་ནས། སྤུར་རྒྱལ་བཙན་པོའི་སྐབས་སུ་འབྲོ་ཡི་ཡུལ་ཚོ་གཙང་སྟོད་ཁུལ་དུ་འཚོ་སྡོད་བྱེད་ཀྱི་ཡོད་པ་ནི། ད་འོ་ན་ཁོ་ཚོ་འཚོ་སྡོད་བྱེད་གཙང་ཁུལ་ལ་འཚོ་སྡོད་བྱེད་ཀྱི་ཡོད་པ་ཡང་སྒྲུབ་བྱེད་དེ་ག་རེ། ཆོས་འབྱུང་མཁས་པའི་དགའ་སྟོན། ཡུལ་གྱི་དབང་རིས་18བཀོད་པའི་སྐབས་སུ་ས། གཙང་སྟོད་གཙང་སྨད་འབྲོ་དང་ཁྱུང་པོའི་ཡུལ་ཞེས་དང་། ཡུལ་གྱི་དབང་རིས་ཟེར་ན་དབང་ཆ་ད་ག་སོགས་རེད། ང་ཚོ་ཡིན་ན་ཁྱབ་ཁོངས་སྤྲད་ས་ཞིག་མེད་འགྲོ། ད་འཛིན་སྐྱོང་གི་ཆ་ནས་འོ་དེ་འདྲ་18འདུག་ཞེས་དགོས་པའི་སྐབས་སུ་གཙང་སྟོད་དང་གཙང་སྨད། འབྲོ་དང་ཁྱུང་པོའི་ཡུལ་ཞེས། ད་གཙང་སྟོད་གཙང་སྨད་གཉིས་ག་རེ་རེད། འབྲོ་དང་ཁྱུང་གི་ཡུལ་རེད་བྱས་བྱས་དེ་འདྲ་བཤད་ཀྱི་ཡོད་རེད། ཞེས་དང་ཡང་བློན་པོ་བཀའ་ཐང་ལས། མང་མཁར་ཁྲི་གུང་འབྲོ་ཡི་སྟོང་སྡེ་ཡིན། གྲོམ་པ་ལྷ་རྩེ་འབྲོ་ཡི་སྟོང་སྡེ་ཡིན་ཞེས་བྱུང་ཞིང་། གྲོམ་པ་ལྷ་རྩེ་དང་མང་མཁར་ཁྲི་གུང་ཟེར་རོ། འོ་དེ་ཚོ་ག་རེ་རེད། འབྲོ་གི་སྟོང་སྡེ། སྟོང་སྡེ་ཟེར་དུས་དམག་སྡེ་གི་སྟོང་རེད་བ། བྱུང་ཞིང་། གོང་གསལ་ས་མིང་རྣམས་ད་ལྟ་ཡང་གཙང་སྟོད་ལྷ་མཚོའི་ཁུལ་དུ་མ་ཉམས་པར་གནས་ཡོད་རེད། དེ་རེད་བ། ད་དེ་མང་མཁར་ཁྲི་གུང་ཟེར་རོ། གྲོམ་པ་ལྷ་རྩེ་ཡོད་པར་འདུག་བ། འོ་དེ་བྱས། བྱས་ཙང་ཀ་ད་འདི་དམག་དང་སྲིད་གཉིས་ཀྱི་སྒང་ནས། དམག་གི་སྒང་ནས་ག་རེ་ཟེར། སྟོང་སྡེ། སྟོང་སྡེ་ཟེར་དུས་དམག་གི་རུས་རྒྱུད་ཅིག་རེད་བ། ཁྱུང་གི་དེ་ཡང་ད་ཅི་དམག་གི་རུས་རྒྱུད་ཤུགས་ཆེན་པོ་འདུག་བ། ཁྱུང་གི། འོ་ཅིག་བྱས། དེ་བཞིན་བཀའ་ཐང་སྡེ་ལྔ་ལས། རྒྱ་བོད་འཐབ་དུས་རུ་བཞིའི་དམག་དཔོན་ལ། རུ་ལག་སྟོད་ཀྱི་དམག་དཔོན་འབྲོ་རྒྱལ་སེང་གེ་ཡིན་ཞེས་བྱུང་ལ། བཀའ་ཐང་སྡེ་ལྔའི་ནང་ལ་འདུག་བ། རྒྱ་དང་བོད་འཐབ་དུས་རུ་བཞིའི་དམག་དཔོན་ལ། རྒྱ་དང་བོད་གཉིས་འཐབ་དུས་རུ་བཞི་གི་དམག་དཔོན་དེ་ལ་ཡང་རུ་ལག་སྟོད་ཀྱི་དམག་དཔོན་དེ་འབྲོ་རྒྱལ་སེང་གེ་ཡིན་ཟེར་ཏེ། ཡང་རྒྱ་ནག་ལ་འཐབ་དུས་ཡང་དེ་འདྲ་ག་རེ་ཟེར་དགོས་རེད། འབྲོ་ཡི་མི་རྒྱུད། འོ་དེ་འདྲ་བྱུང་བ་བྱས་དམག་དཔོན། འོ་བྱས། ད་ག་ནང་བཞིན་ཆོས་འབྱུང་མཁས་པའི་དགའ་སྟོན་ལས། གཙང་ལྷ་བུ་དར་ག་རེ། གཙང་ལྷ་བུ་དར་ལ་ཡི་ཞུ་བ་བྱས། གྲོམ་པ་ལྷ་རྩེ་བཙན་པོའི་མཁར་ལ་བརྟེན། འབྲོ་དང་ཅོག་རོ་གཉིས་ཀྱིས་མ་ཆར་བྱས། གཙང་སྟོད་ཡུལ་དུ་རྗེ་དཔོན་མཚན་གཅིག་ཆགས་བྱས་བྱས། འོ་ད་བཤད་སྟངས་འདུག་འདི་འགའ་ཤས་གོ་གི་ཡང་མི་འདུག་ཅོག་རོ་ཟེར་ཞིག་འདུག་ཅོག་རོ་ཀླུའི་རྒྱལ་མཚན་ཟེར་རོ། ད་འདི་ཅོག་རོ་གི་རིགས་དེ་ཡང་རུས་ཤིག་མིན་འགྲོ། གང་ཞིག་ཇི་མ་ཞིག་མི་ཤེས། སོགས་གསལ་བ་ལས། བོད་སིལ་བུའི་དུས་སུ་འབྲོ་ཚང་གི་གནས་སྡོད་བྱེད་ཡུལ་སྔར་བཞིན་གཙང་སྟོད་ཀྱི་ལྷ་རྩེ་ཁུལ་ཡིན་པ་ཁ་ཚོན་བཅད་ནས་ཞུ་ཐུབ་འདུག་འོ་ད་གཙོ་བོ་དེ་འབྲོ་གི་མི་མང་ཆེ་ག་རེ་རེད་ཟེར་ན། ལྷ་རྩེ་ཕྱོགས་ནས་རེད་འདུག་ལྷ་རྩེ་བུ་མོ་རྣམ་པ་མཛེས་ཟེར་ད་དེ་འདྲ་ཞིག་རེད། འོ་དེ་འདྲ་ཞིག་འདུག་འོ་བྱས། སྡོད་ཡུལ་སྔར་བཞིན་གཙང་སྟོད་ལྷ་རྩེ་ཁུལ་ཡིན་པ་ཁ་ཚོན་བཅད་ནས་ཞུ་ཐུབ་པ་འདུག་རྒྱུ་མཚན་ག་འདྲ་རེད་ཟེར་ན། ཁྲི་ལྡེ་སྲོང་བཙན་གྱི་ཁབ་ཏུ་བཞེས་པའི་བཙུན་མོའི་མཚན་ལ་ཏུན་ཧོང་ནས་ཐོན་པའི་བོད་ཀྱི་ལོ་རྒྱུས་ཡིག་ཆ། ཁྲི་ལྡེ་སྲོང་བཙན་གྱི་ཁབ་ཏུ་བཞེས་པ་ཟེར་དུས་རྒྱལ་པོ་ཁྲི་ལྡེ་སྲོང་བཙན་གྱི་ཁབ་ཟེར་དུས་ད་བཙུན་མོ་རེད་བ། ཁྲི་ལྡེ་སྲོང་བཙན་གྱི་བཙུན་མོ་བཞེས་མཁན་དེ་སུ་རེད་ཟེར་ན། བཙུན་མོ་དེ་སུ་རེད་ཟེར་ན། བཙུན་མོའི་མཚན་ལ་ཏུན་ཧོང་ནས་ཐོན་པའི་བོད་ཀྱི་ལོ་རྒྱུས་ཡིག་ཆ་ཤོག་ངོས་70ནང་། བོད་ཀྱི་ལོ་རྒྱུས་ད་ཏུན་ཧོང་ནས་ཡིག་ཆ་མང་པོ་ཡོད་རེད། རྒྱ་གི་ལོ་རྒྱུས་བོད་ཀྱི་ལོ་རྒྱུས་མང་པོ་འདུག་བ། དེའི་ནང་ནས་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་ཤོག་གྲངས་7པའི་ནང་ལ་ག་རེ། འབྲོ་བཟའ་ལྷ་རྒྱལ་མང་མོ་བྱས་ཞེས་བྱུང་ལ། འབྲོ་བཟའ་བྱས་ལྷ་རྒྱལ་མང་མོ་བྱས། རྒྱལ་རབས་གསར་བའི་མེ་ལོང་གི་ཤོག་གྲངས་266ནང་ལོགས་ལ་ག་རེ་འདུག་ཟེར། 26ནང་། བཙུན་མོ་ལྷ་མཛེས་མ་ཁབ་ཏུ་བཞེས་ཞེས་བྱུང་བས་ན། བྱས་ཙང་ཀ་མཚན་ང་ཚོ་གི་བྱས་ཙང་ང་ཚོ་འདི་ལ་ཡ་འབྲོ་བཟའ་ཁྲི་མ་ལོད་འཁྲུངས་ས་རིགས་འགའ་ཤས་བཤད་ཀྱི་འདུག་བ། རིགས་ཟེར་གཅིག་འགའ་ཤས་ཡུན་ནན་ཕྱོགས་ལ་རེད་ཟེར་གྱི་བཤད་མཁན་ཞིག་འདུག་བ། ད་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ཏུན་ཧོང་གི་ཡིག་ཆའི་ནང་ལ་གཅིག་ག་རེ། འབྲོ་བཟའ་ལྷ་རྒྱལ་མང་མོ་བྱས་ཞེས་བྱུང་ལ། འབྲོ་བཟའ་ལྷ་རྒྱལ་བྱས། འབྲོ་བཟའ་བྱས་ལྷ་རྒྱལ། ལྷ་མཛེས་བྱེད་ཀྱི་མིན་འགྲོ། བཙུན་མོ་ལྷ་མཛེས་མ་ཁབ་ཏུ་བཞེས་ཞེས་བྱུང་བས་ན་ལྷ་མཛེས་ཟེར་ཞིག་འདུག་བ། འབྲོ་རྒྱུད་གཙང་སྟོད་ན་གནས་ཚུལ་ཤུགས་ལྡན་དུ་གསལ་བ་དང་། དེ་འདྲས་ད་དེ་གི་བསྟན་གྱི་ཡོད་རེད། ལྷ་མཛེས་ཟེར་ད་དེ་བྱས་བྱས་ཙང་གི་འབྲོ་དེ་དེ་གི་ཡིན་པ་དེ་དེ་རེད་ཡོད། ཞང་གསུམ་བློན་བཅས་ག་རེ། ཞང་གསུམ་བློན་བཅས་དབུས་ཀྱི་འདུན་ས་འཛིན་ཞེས་ཞང་ཞུང་ཞང་གསུམ་སྟེ་ས་བཙན་པོའི་ཞང་ཕྱོགས་ཀྱི་རུས་རྒྱུད་གྲགས་ཆེ་བ་གསུམ་བསྟན་པའི་སྐབས་སུ་སྟོད་ན་འབྲོ་དང་བར་ན་སྣ། སྨད་ན་མཆིམས་ཞེས་འབྲོ་རྒྱུད་སྟོད་དུ་གནས་པ་གསལ་པོ་གསལ་འདུག་བཙན་པོ་མི་རྒྱུད་ནང་ལོགས་དེ་འདྲ་འདུག་པ། བྱས་ཙང་ཀ་ད་འདི་ཚང་མ་ག་རེ་རེད་ཟེར་དུས། བཙན་པོ་གི་རུས་ཀྱི་རྒྱུད་པ་ནས་འབྲོ་གི་མང་ཆེ་དེ་ལྷ་རྩེ་ཕྱོགས་ལས་བྱས། ཁྱུང་དེ་དེ་རེད་འདུག་པ། ངམ་རིང་ཕྱོགས་རེད་འདུག་པ། འོ་བྱས། ད་དེ་འདྲ་ཅིག་མང་ཆེ་ཤུགས་ཆེ་ས་གི་ཆ་ནས་དེ་འདྲ་ཡིན་ས་རེད། ཡིན་པ་ཡིན་ན་ལས། འབྲོ་གི་རིགས་རྒྱུད་དེ་གང་ལ་གང་འཚམ་ཡང་ངམ་རིང་ཕྱོགས་ལ་འདུག་པ། ཡིན་ན་ཤུགས་ཆེ་དེ་མ་ལྷ་རྩེ་ཕྱོགས་ལ་ཡོད་བསྡད་པའི་བཟོ་ལྟ་ཅིག་འདུག་པ། འོ་བྱས་གསལ་པོ་གསུངས་འདུག་བོད་ཀྱི་ལོ་རྒྱུས་ཁྲོད་འབྲོ་བཟའ་ཁྲི་མ་ལོད་ཞེས་སྤུར་རྒྱལ་བཙན་པོའི་རྒྱལ་རབས་ནང་གཞན་གྱིས་ཟླ་བྲལ་བའི་རྒྱལ་མོ་ཁོང་གི་འཁྲུངས་ཡུལ་གཙང་སྟོད་ལྷ་རྩེ་ཁོངས་ཡིན་པ་ནི། འོ་ད་འབྲོ་བཟའ་ཁྲི་མ་ལོད་ཟེར་དེ་རེད་པ། འོ་ཁོང་རང་གི་ཨ་ནི་ནང་གཞན་གྱིས་ཟླ་བྲལ་བའི་རྒྱལ་མོ་ཁོང་གི་འཁྲུངས་ཡུལ། འོ་དེ་ག་རེ་རེད་ཟེར་ན་ཏུན་ཧོང་གཏེར་ཡིག་དོན་ཚན་གནད་བསྡུས་ལས་ས། ཕག་གི་ལོ་ལ་བབས་ཏེ་བཙན་པོ་དཔྱོད་ཤེས་ཞིང་ཤོག་སྟེ་ས། བཙན་མོ་ཁྲི་ལོ་ལོན་གྱིས་ད་ཅི་དེ་བཤད་ཏུན་ཧོང་གི་ཡིག་རྙིང་དེ། སྟོན་མོ་ཆེན་པོ་སོ་ཞེས་པའི་འགྲེལ་བཤད་དུ་བོད་ཀྱི་ལོ་རྒྱུས་རགས་རིམ་གཡུ་ཡི་ཕྲེང་བ་ལས་ཞེས་བྱས་ད་དེ་ཡིག་རྙིང་དེ་གི་འགྲེལ་བཤད་དེ་རེད། 675བོད་ཤིང་ཕག་ལོའི་དཔྱིད་དུས་སུ་སྤྱི་ལོ་675། བཙན་པོ་མང་སྲོང་མང་བཙན་བཞེས་ཤིང་ཞེས་པར་བཙུན་མོ་འབྲོ་བཟའི་འཁྲུངས་ཡུལ་དུ་ཕེབས་ཤིང་ཟེར་གྱི་ཡོད་རེད། ད་བཞེས་ཤིང་ཟེར་ཏེ་གཅིག་བྱས་ན་ལྷ་རྩེ་དེང་སང་ཡོད་འགྲོ། འབྲོ་བཟའ་ཁྲི་མ་ལོད་འཁྲུངས་ས་ ཞལ་ཤིང་ཟེར་དེ་རེད་ཤག་འོ་དེ་བྱས། འོ་བྱས། ཞལ་ཤིང་དུ་ཕེབས་ཤིང་ས། ཞེས་པར་བཙུན་མོ་འབྲོ་བཟའི་འཁྲུངས་ཡུལ་དུ་ཕེབས་ཤིང་ས། དེར་བཙུན་མོ་འབྲོ་བཟའ་ཁྲི་མ་ལོད་ཀྱིས་དགྱེས་སྐྱེམས་ཀྱི་གསོལ་སྟོན་ཆེན་པོ་ཞིག་བཤམས་ཞེས་འགྲེལ་བཤད་གནང་བ་དང་། ད་སྐབས་དེ་དུས་ཨ་ནི་ད་བཙུན་མོ་སྐབས་དེ་དུས་བཙུན་མོ་རེད་བ། ད་ཁོང་རྣམ་པ་ཚོ་ནང་ལ་གཉེན་འབྲེལ་དང་མ་སོང་ན་ཕེབས་པ་འདྲ། འོ་དེ་ཨ་ནི་ག་རེ་ཟེར་ཞལ་ཤིང་ཟེར་དེ་ལ་ཡང་ཕེབས། དེ་ཡང་ག་རེ་རེད་ཟེར་ན་བཙུན་མོ་གི་འབྲོ་བཟའ་ཁྲི་མ་ལོད་ཀྱིས་ག་རེ་བྱས་པ་རེད། དགྱེས་སྐྱེམས་ཟེར་དུས་ད། དེ་རེད་བ། ང་ཚོ་ཡིན་ན་ཐུགས་དགྱེས་པར་བྱེད་ཀྱི་སྐྱེམས་ཟེར་དུས་ད་ཆང་མེད་འགྲོ། སྐབས་དེ་དུས་ཆང་ཡོད་ན་མེད་ན་མི་ཤེས་འདུག་ཟེར་དུས་ཆང་ཡིན་པའི་བཟོ་ལྟ་ཞིག་འདུག་འོ་བྱས། དགྱེས་སྐྱེམས་ཀྱི་གསོལ་སྟོན་ཆེན་པོ་ཅིག་བཤམས་ཞེས་འགྲེལ་བཤད་གནང་བ་དང་། ཞལ་ཤིང་ཞེས་པའི་ས་ཡུལ་གཙང་སྟོད་ལྷ་རྩེ་ཁུལ་ཡིན་པའི་སྐོར་ལ་བློ་བཟང་ཉི་མས་ས། འབྲོ་ཚང་གི་ལོ་རྒྱུས་དང་དེ་ལས་འཕྲོས་པའི་འབྲོ་བཟའ་ཁྲི་མ་ལོད་ཀྱི་སྐོར་ལ་རགས་ཙམ་དཔྱད་པ་ལས། འོ་ད་དེ་འདྲ་དེའི་ནང་འབྲོ་བཟའ་ཁྲི་མ་ལོད་སྐོར་གཅིག་པོ་གི་སྐོར་ལ་ཡང་རྩོམ་ཞིག་ཡོད་ས་རེད། དེབ་ཅིག་དེའི་ནང་ལས་ཁོ་རང་གིས་ག་རེ་བྲིས་གནང་བཞག་ཟེར་ན། བློ་བཟང་ཉི་མ་གིས་ག་རེ་བྱས་ཡོད་ཟེར་ན། གཞིས་རྩེ་ས་ཁུལ་ལྷ་རྩེ་རྫོང་དུ་སྲིད་འཛིན་གྱི་གྲོང་རྡལ་གཉིས་དང་། ཤང་གྲོང་དགུ་ཡོད་པ་ལས་སྲིད་འཛིན་གྱི་གྲོང་རྡལ་གཉིས། སྲིད་འཛིན་ས་སྲིད་སྐྱོང་གཏམ་ཚིག་སྲིད་མ་གཞུང་གི་ད་ལྟའི་ཚིག་རྙིང་པ་གསར་པ་རེད་པ། འོ་འཛིན་སྐྱོང་བྱེད་ས་གཉིས་དང་གྲོང་རྡལ་དགུ་ཡོད་རེད། ཁྲའོ་ཟེར་གྱི་མེད་འགྲོ། འོ་བྱས། ཤང་གྲོང་དགུ་ཡོད་པ་ལས། གཞིས་ཆེན་ཞེས་པའི་སྲིད་འཛིན་ཤང་གྲོང་དེ་ནི་ཏུན་ཧོང་ཡིག་རྙིང་དུ་བརྗོད་པའི་ཞལ་ཤིང་ཞེས་པ་དེ་གཞིས་ཆེན་ཟེར་ཏེ་ད་ལྷ་རྩེ་གཞིས་ཆེན་ཟེར་ཏེ་དེ་རེད་ད། འོ་ག་འོ་ཞ་གུ་གཞི་ས་གཞིས་གཞིས་ཆེན། འོ་ཞེས་པའི་སྲིད་འཛིན་ཤང་གྲོང་དེ་ནི་ཏུན་ཧོང་ཡིག་རྙིང་དུ་བརྗོད་པའི་ཞལ་ཤིང་ཞེས་པ་དེ་ཡིན་པར་སྙམ། མ་གཞི་གཞིས་ཆེན་དང་ཞལ་ཤིང་གཉིས་ཡི་གེའི་གཟུགས་ཐ་དད་དུ་སྣང་ཡང་། སྒྲ་བྱུང་སྟངས་སྤྱིའི་ཆ་ནས་འདྲ་བ་འདུག་འོ་དེ་ཡིན་ཙང་ག་ཟེར་དགོས་རེད། གཟུགས་དེ་ཡིག་གཟུགས་འདྲ་བ་མ་འདྲ་བ་ཡིན་པ་ཡིན་འདུག་ཟེར་ན་འོ་སྒྲ་ཡི་ཆ་ནས་འདྲ་བ་ཡོད་པ་བྱས། དེས་ན་ཞལ་ཤིང་དེ་ད་ལྟ་ལྷ་རྩེ་རྫོང་གི་ཁོངས་གཏོགས་གཞིས་ཆེན་ཤང་ཡིན་པ་རིགས་པས་སྒྲུབ་ཐུབ་ན། འབྲོའི་རུས་རྒྱུད་ཀྱི་གནས་ཡུལ་དངོས་ཀྱང་ལྷ་རྩེ་ཁུལ་དུ་ཡིན་པའི་ཁུངས་བཙན་གྱི་དངོས་པོའི་དཔང་རྟགས་གསལ་པོ་ཞིག་ཡིན་ཞེས་གསུངས་འདུག་འོ་ལགས་སོ། ད་དེ་རིང་དེ་ཙམ་ཡིན། ད་དེ་རིང་ག་རེ་ཆགས་སོང་ཟེར་དུས་ང་ཚོ་མགོ་ནས་མར་སྡོམ་འདྲ་ཅིག་བརྒྱབ་ཡོད་དུས་ལྷ་རྩེ་གི་ལྷ་ངམ་ཕུན་གསུམ་གྱི་ནང་ལོགས་ལ་ད་མི་གི་འགྲོ་བ་ཆགས་ཡས་ཀྱི་ཆ་ནས་ལོ་3200་གི་སྒང་ལ་དེ་འདྲ་ཅིག་ཡོད་པ། ད་དེ་ག་ལ་བརྟེན་ནས་རེད་ཟེར་དུས་ཁོ་ལྷ་སྒྲུང་འདྲ་བོ་མ་ཡིན་པ་བྱས། དེ་ག་རེ་རེད་ཟེར་ན་དེ་ཡིན་པའི་སྒྲུབ་བྱེད་དེ་ག་རེ་ག་རེ་བཀོད་དགོས་པ་ཟེར་དུས་རྡོ་གཅལ་གྱི་ལོ་རྒྱུས། རྡོ་ལ་བྲིས་པའི་རི་མོ་བང་སོ་ཟེར་འདྲ་བོ། ད་ག་ནང་བཞིན་ད་སོན་དང་འདི་འདྲས་ཞིབ་འཇུག་བྱས་པ། བྲག་བརྐོས་རི་མོ་ལ་སོགས་པ་དེ་ཚོ་གི་དེ་ག་རེ་རེད་ཟེར་ན་དེ་ཚོ་མི་ཡོད་པའི་ཤུལ་བསྟན་གྱི་ཅིག་རེད་པ། དེ་ཚོ་བརྟག་དཔྱད་བྱས་རྗེས་བྱུང་བའི་གྲུབ་དོན་ཅིག་རེད། བྱས་ཙང་ཀ་དེ་ལ་བལྟས་རྗེས་ཡོད་པ་ཅིག་བྱས། ད་དེ་ནི་རུས་རྒྱུད་ཀྱི་ཆ་ནས་ང་ཚོ་ཡིན་པ་ཡིན་ན་ཁྱུང་གི་རུས་རྒྱུད་ཟེར་འདྲ་བོ། འབྲོ་གི་རུས་རྒྱུད་ཟེར་འདྲ་བོ། མང་གི་རུས་རྒྱུད་ཟེར་འདྲ་བོ། མང་མཁར་ཟེར་དེ་ཚོ། འོ་དེ་ཚོ་གི་རུས་ཀྱི་ནང་ནས་ད་ཁྱུང་དེ་ཟེར་བ་རེད། ན་ཁྱུང་གི་རུས་རྒྱུད་དེ་ག་འདྲ་འདྲ་བོ་ཅིག་རེད། ད་སྐབས་དེ་གདོད་མའི་སྤྱི་ཚོགས་ཀྱི་ནང་ལོགས་ལ་གདོད་མའི་སྤྱི་ཚོགས་སྐབས་རེད། ཁོ་ཚོ་འཚོ་སྡོད་བྱེད་ས་གི་ཁོར་ཡུག་གི་སོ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 ་སྡོད་ཀྱི་ཡོད་པ་གཅིག་བྱས། ད་ཁྱུང་གི་རུས་རྒྱུད་དེ་འདུག་སེ་ལྟ་དུས་དམག་གི་ནང་ལ་མང་པོ་ཞིག་འདུག་ག་ག་ས་རེད། བོད་ཡུལ་སྟོང་སྡེ་བཀོད་ཡས་དང་རུ་ལྔ་དང་དེ་འདྲའི་སྐོར་དེ་ནང་ལོགས་ལ་ཁྱུང་གི་དམག་དཔོན་དམག་གི་ནང་ལ་གང་ལ་གང་འཚམ་ཡོད་མཁན་གཅིག་བྱས། དེ་ནས་ཡང་ཁོ་ཅིག་ཁྱུང་པོ་སྤུངས་སད་ཁོ་རང་ཡིན་པ་ཡིན་ན་ལ་ཁྱུང་ཅིག་ག་རེ་ཟེར་དགོས་རེད། འབྲོ་ཚོ་ག་ཟེར་དགོས་རེད། ད་ལྟ་སྦུག་མ་ཕྱོགས་ལ་མར་དེ་དུས་ལྷ་རྩེ་དང་ཡར་ཙམ་མ་ཉེ་བོ་རེད་འདུག་བ། དེ་འདྲའི་ཡོད་པའི་སྐབས་ལ་གང་ལྟར་དམག་དཔུང་གི་ཆ་ནས་དམག་དང་མ་སོང་ན་ག་ལ་ག་ཙམ་དྲག་པོ། དེ་འདྲའི་ཅིག་རང་བཞིན་ཡིན་པ་ཞིག་འདུག་བ། འོ་དེ་འདྲའི་གི་གནས་སྟངས་ཅིག་བྱས། ད་འབྲོ་གི་རུས་དེ་ག་ལ་གང་འཚམ་ང་ཚོ་ཕྱོགས་ཡར་ངམ་རིང་ཕྱོགས་ལ་ཡོད་པ་གང་ཞིག་ལ་ང་ཚོ་ཕྱོགས་ལ་བའི་ཁྲིད་ད་ག་རང་ཡོད་རེད། དེ་འདྲ་ཡོད་པ་གང་ཞིག་ལ་ཡང་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན་འབྲོ་གི་རུས་ཀྱི་དེ་ལྷ་རྩེ་ཕྱོགས་ལ་ཤུགས་ཆེན་པོ་ག་ལ་གང་འཚམ་ཡོང་མཁན་ཅིག་བྱས། དེ་འདྲ་ཡིན་པ་སོང་ཙང་བཙན་པོའི་སྤྱི་ཚོགས་ལ་ག་རེ་ཟེར་ན་འབྲོ་བཟའ་ཁྲི་མ་ལོད་མནའ་མ་ལ་ཕེབས་ཡས་ཟེར་བཙན་པོ་ད་ག་རེ་ཁྲི་ལྡེ་སྲོང་བཙན་རེད་བ། ཁོང་གི་བཙུན་མོ་ལ་ཕེབས། དེ་འདྲ་བྱས་དུས་གང་ལྟར་འབྲོ་གི་མི་རྒྱུད་དེ་གི་ཨ་ནི་བཙན་པོའི་རྒྱལ་རབས་ཀྱི་བཙུན་མོ་བདུན་ལྟ་བུ་བྱས་འདུག་བ། བྱས་ཏེ་མནའ་མ་བདུན་ལྟ་བུ་དྲན་ཤག་འོ་ད་དེ་ཡིན་དུས་དམག་གི་ཆ་ནས་ག་ལ་ག་ཙམ་ཡོད་བསྡད་པ་རེད་ཤག་བཙན་པོ་གི་བཙུན་མོ་གི་ཆ་ནས་ཡིན་ན་ལས་ད་ལྷ་ངམ་ཕུན་གསུམ་ལས་མང་པོ་ཞིག་འདུག་དེ་འདྲ་མ། འོ་དེ་ཚོ་འདྲ་བོ་རེད་ཤག་འོ་ད་དེ་ཚོའི་གྲས་དེ་ག་རེ་རེད་ཟེར་ན་བྱུང་རིམ་ཅིག་རེད། ད་དེའི་ནང་ནས་གནས་ཚུལ་གྱི་ནང་ནས་ང་ཚོ་ད་ལྟ་མཁྱེན་དགོས་ཡས་ནང་ནས་གླེང་གཞི་མ་འདྲ་བ་གཉིས་ཐོན་སོང་བ། གཅིག་དེ་ག་རེ་རེད་ཟེར་ན་ཁྱུང་པོ་སྤུངས་སད་ཟེར་དེ་ཟུང་སད་ཟེར་ཞིག་འདུག་བ། ཁོ་རང་ཨ་ནི་འགའ་ཤས་ཀྱིས་ཁྱུང་ལུང་ཟེར་གྱི་ཡར་བརྩིས་རྗེས་འགའ་ཤས་ཀྱིས་བྱས་ན་ད་ག་ཟེར་ཞང་ཞུང་རྒྱལ་པོ་གི་ཅིག་རེད་ཟེར་གི་དེ། ད་དེ་གི་སྒྲུབ་བྱེད་དེ་ལ་ཡང་རྩོམ་པ་པོ་ཡས་གསུངས་པ་རེད། ཁོ་དུས་ཚོད་ཁོ་རང་མ་འདྲ་ཞིག་མི་ཐོག་ཁྱད་པར་འདུག་བ། དེ་ག་རེ་ཟེར་ན་ཁྱུང་པོ་སྤུངས་སད་ཀྱི་དུས་ཚོད་དེ་གནམ་རི་སྲོང་བཙན་སྐབས་ནས་ཁོ་ མར་མུན་རྒྱལ་པོ་མར་མུན་ལྷ་ཟེར་ནས་ད་ལྟ་བཟོས་རྗེས་རྩིས་སྤྲད་ཡས་ཅིག་རེད་བ། ད་ཁྱིམ་རྒྱུད་2000་ཟེར་ཞིག་བཙན་པོ་རེད། ཡིན་པ་ཡིན་ན་ལས་ཁོ་ཞང་ཞུང་རྒྱལ་པོ་གཏོར་ཡས་ཀྱི་དུས་ཚོད་དེ་མར་བཙན་པོའི་དབང་བསྒྱུར་བྱུང་ཡས་དེ་དུས་རབས་བདུན་པའི་སྒང་གི་ཨ་ནི་སྲོང་བཙན་སྒམ་པོ་གི་དུས་ཚོད་རེད་མ། ཆགས་བསྡད་དུས་ཁོ་ལོགས་ཀ་ཅིག་དུས་ཚོད་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་མེད་པ་གཅིག་བྱས། ད་ཁྱུང་གི་རུས་དེ་རུས་དང་གཅིག་པ་ག་སོགས་རེད། ད་ག་ད་ཡ་ནི་མ་རང་བསྡད་བྱས་མ་ཡིན་མིན་ལ་མ་བལྟས་པ་གཅིག་ཡོད་པ་བྱས། ད་གྲོང་པོ་ཁ་ས་རེད། འབྲོ་བཟའ་ཁྲི་མ་ལོད་ཀྱི་འཁྲུངས་ཡུལ་དེ་ཡང་མ་འདྲ་གཉིས་ཡོད་བསྡད་པ་གཅིག་བྱས་རེད་བ། ཁ་ས་བཞེད་སྟངས་གཉིས། གཅིག་ཁ་ཤས་ཡུན་ནན་ཕྱོགས་ལ་རེད་ཟེར་གྱི་འདུག་བ། ད་ལྷ་རྩེ་ཁུལ་ནས་ཡིན་པའི་བསྒྲུབ་བྱ་ཁྱེར་ཤོག་ཟེར་ན། ད་འབྲོ་གི་རིགས་དེ་གཅིག་ནས་ག་རེ་རེད་ཟེར་ན་རུས་རྒྱུད་ཀྱི་ཆ་ནས་འབྲོ་ཡིན་པ་གཅིག་བྱས། ད་རུས་དེ་ག་ས་ག་ལ་ད་ཡོད་ཆོག་གི་རེད་བ། དཔེ་བྱས་ན་ལྡོང་གི་རིགས་དེ་མི་ཉག་ཁུལ་ནས་ཡོད་བསྡད་པ་དེ་འདྲ་རེད་བ། འོ་བྱས་ཙང་ཡང་ང་རང་ཚོ་ལ་ལྡོང་དེ་ཡང་མང་པོ་ཡོད་བསྡད་པ་ཅིག་རེད་བ། ད་ག་ནང་བཞིན་ད་ད་ལྟ་དེའི་ནང་ལ་གཅིག་ག་རེ་ཡོད་ཟེར་ན། ཞལ་ཤིང་ཟེར་བྱས་བྱས་ཞལ་ཤིང་འགའ་ཤས་ཀྱིས་ལྷ་རྩེ་ཟེར་དོ། དེ་འདྲའི་གི་མང་པོ་ཞིག་འདུག་བ། མཚན་མ་འདྲ་བ། དེའི་ནང་ནས་ཨ་ནི་ཞལ་ཤིང་ཟེར་དེ་དེང་སང་གི་ལྷ་རྩེ་ནང་ནས་ཞལ་ཅན་ཟེར་དེ་ཆགས་ཀྱི་ཡོད་རེད། བྱས་ཙང་འབྲོ་ཟེར་དེ་ག་ནས་ཡོད་ཟེར་ན་ཕུན་ཚོགས་གླིང་། བྱས་ཙང་ཕུན་ཚོགས་གླིང་དེང་སང་གི་ཆ་ནས་བྱས་ན་ལྷ་ས་རེད་བ། ལྷ་རྩེ་རེད་བ། སྔོན་མ་གི་ལོ་རྒྱུས་ནང་ལ་བྱས་པ་ཡིན་ན་ཕུན་ཚོགས་གླིང་གི་བུ་མོ། བྱས་ཙང་ཀ་འབྲོ་གི་བུ་མོ་རྣམ་པ་མཛེས་ཟེར་བྱས། བྱས་ཙང་རྒྱུ་མཚན་ཅིག་ཡང་དེ་ནི་འདུག་བ། ག་རེ་ཟེར་ན་འབྲོ་གི་བུ་མོ་འདི་རྣམ་པ་མཛེས་པོ་ཡོད་ཙང་བཙན་པོ་གི་ཞལ་ཡོད་རེད་བ། ད་རྣམ་པ་མཛེས་པོ་མེད་ན་དཀའ་ལས་ཁག་པོ་རེད་བ་ཡ། འོ་དེ་ཡིན་དུས་ཁོ་བཙན་པོ་གི་མནའ་མ་ཟེར་དུས་འདི་འདུག་ག། ད་ག་ནང་བཞིན་བཙན་པོ་ཁྲི་སྲོང་ལྡེ་བཙན་རེད་ཅིག་ད་ད་ལྟ་དེ་འདྲའི་གཏམ་རྒྱུད་སྙན་མོ་དེ་འདྲ་འདུག་ག། འོ་ད་དེ་རིང་དེ་ཙམ་ཡིན་འདུག། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན། འོ་ད་དེ་རྡོག་རྡོག་གལ་ཆེ་རྡོག་རྡོག་དེ་བརྗོད་དགོས་ཞིག་གནས་སྟངས་རེད། ད་དེ་རིང་ཡང་རུས་ཚོ་ནང་ལ་འགྲོ་ཡ་རེད་ཤག། དེ་རུས་ཚོ་བྱེ་བྲག་པ་ཁོ་རང་ཚོ་གི་འབུར་དུ་ཐོན་པའི་ཁྱད་ཆོས་འདྲ་ཞིག་ག་རེ་འདུག་དེ་ང་རང་ཚོ་མཁྱེན་དགོས་དེ་རེད། བཙན་པོའི་དུས་ཚོད་ཀྱི་ལོ་རྒྱུས་ནང་ལོགས་ལ་ཁོ་ཚོ་གི་དམིགས་བསལ་གྱི་འབུར་དུ་ཐོན་པའི་བྱས་རྗེས་འདྲ་ཞིག་ག་རེ་འདུག། དམག་སྲིད། ད་ག་ནང་བཞིན་བཙན་པོའི་ཁྱིམ་རྒྱུད་ཀྱི་ནང་ནས་ག་རེ་ག་རེ་བཟོས་ནས་ཅིག་བྱས་ཡོད་རེད་བ། འོ་དེ་ཕྱོགས་ག་ནས་ཡིན་ན་ཡོད་པ། འོ་ད་དེ་དེ་འདྲ་ཞིག་རེད་ཤག། ཐུགས་རྗེ་ཆེ། ད་དེ་ཙམ་ཡིན།